ཐུག་གི་རེད་ལེ། དེ་རེད་མ་གཏོགས་དེ་ནས་སྐད་དེ་གོ་སོང་ན་ཡིད་དེ་ཡག་པོ་ཡ། ད་གང་ཡིན་ཟེར་ན། སོགས་གཅིག་ནས་དེ་ནས་ཡིག་ཆ་ཡོད་རེད། གཞི་རྩ། ད་ཕན་ཐོགས་གི་རེད་ལ། ཡིག་ཆ་དེ་ལ་ཡག་པོ་ལྟ་ད་དེ་ནས་སྐད་དེ་གོ་ཡོང་རེད་ར། དེ་ཕན་ཡིག་ཆ་ཡོད་རེད། དེའི་སྟེང་ལ་དེ་ནས་སྐད་ཆ་བཤད་འདུག་དུས་ཡང་དེ་གི་ཅིག་ཕན་ཐོགས་གི་རེད། དེའི་སྟེང་ལ་དེ་ནས་ད་ལྟ་ཡང་ཞེ་དྲག་ཞིག་ཕྲ་པོ་མ་རེད་མ་གཏོགས། དེ་ནས་ངག་གི་རྣམ་འགྱུར་དེ་གི་དེ་ཧ་གོ་གི་རེད་བ། ངག་གི་རྣམ་འགྱུར་དེ་ཞེ་ཕྲ་བོ་རེད་བ། དེ་རྣམ་འགྱུར་དེ་གི་ཧ་གོ་གི་རེད། དེ་འདྲ་བྱས་ཏེ་གཟབ་གཟབ་བྱས། ད་དེ་ནང་ནས་ངས་ག་རེ་བྱེད་ཐུབ་གི་རེད་ཟེར་དུས། ད་ངས་བཤད་བསྡད་ཚེ་ཁྱེད་རང་ཚོ་དེ་འདྲ་རེད་ད་བསམ་པ་ཞིག་ངོ་སྤྲོད་བྱེད་ཐུབ་གི་རེད། དེ་དགེ་རྒན་གྱི་ལས་འགན་རེད། དེ་འདྲའི་ངོ་སྤྲོད་ཞིག་བྱེད་ཐུབ་སོང་ན་དགེ་རྒན་གྱི་ལས་འགན་དེ་ཏག་ཏག་འགྲུབ་གོ་རེད། རེད་བ། དེ་འདྲའི་ཞིག་ངོ་སྤྲོད་བྱེད་ཐུབ་པར་ཟེར་པ་ལ་དགེ་རྒན་ཁོ་རང་གི་དང་པོ་ཡག་པོ་ཤེས་གི་རེད། དེ་ནས་རྒྱ་གར་གྱི་རྩེད་མོ་ལབ་ཡོད་རེད། དེ་ནས་ནག་པང་ངོ་ལ་བྲིས་ཏེ་ནས་འགྲེལ་བཤད་ཐེངས་གཅིག་བརྒྱབ་ཡིན། སློབ་མ་དེ་ཚོས་གོ་ཡག་མི་འདུག་ཟེར་གི་འདུག་ཟེར། ཡང་བསྐྱར་ཅན་གཅིག་བྲིས་ཡིན་གོ་མ་སོང་ལབ་གི་འདུག་ཟེར། ང་རང་ཡག་པོ་ཤེས་ཏེ་གཞི་ནས་ཧ་གོ་སོང་ཟེར། ནག་པང་ངོ་བྲིས་ཡག་པོ་དེ་ཤེས་ཡག་དེ་ཁོ་རང་གཞི་ནས་ཧ་གོ་སོང་ཟེར། དེ་ནས་བྲིས་དེ་ནས་ཡང་བསྐྱར་བྲིས་དེ་ནས་གཅིག་བཤད་ཡོད་ད་འགྲིག་སོང་ལབ་གི་འདུག་ཟེར་སློབ་མས། བྲིས་ཡོད་རེད། དེ་རྩེད་མོ་ལབ་རེད། དངོས་གནས་དེ་དེ་འདྲ་རེད། ང་གི་ཡག་པོ་ཞིག་ཤེས་གི་རེད། ང་རང་གི་ངོ་ལ་བཤད་ཡག་དེ་ཁྲ་ལམ་མེ་གསལ་པོ་ཞིག་ཡོད་ན་དེ་ཁྱེད་རང་ཚོས་ཏག་ཏག་འོ་དེ་འདྲ་རེད་ད་བསམ་བསམ་ཞིག་ཤར་གི་རེད། དེ་དགེ་རྒན་རེད། ད་དེ་ད་ཁྱོད་རང་གི་དངོས་གནས་ཡག་པོ་ཞིག་གོ་ཡོད་མ་རེད། བདེན་པ་བཤད་ན། གང་ཡིན་ཟེར་དུས་འདི་ན་སྡེ་ཚན་ཏག་ཏག་ཏག་ཧ་གོ་སོང་བསམ་དུས། འདི་གི་ལྷ་ཁང་འདི་གི་སྒོ་ནས་ཕར་དོན་ཚར་དུས་ནག་ཆ་རེ་འགྲོ་གི་རེད། རེད་བ། དེ་ག་རེ་རེད། ང་རང་ཤེས་ཡོད་མ་རེད་ད། དགེ་རྒན་དེ་གི་ཕི་ན་གཅིག་འཁྲབ་གཅིག་གཏོགས་དེ་དེ་གོ་སྣང་ཤར་རེད་ད། ངས་དེ་ཚོ་བཟོ་ཐུབ་གི་རེད། འོ་དེ་འདི་ཕྱི་ལོགས་ནས་ཡིད་ལ་ཡག་པོ་རྒྱབ་པར་ཟེར་པ་ལ་སོ་སོ་བྱེད་དགོས་རེད། འོ་དེ་ཚོ་གོ་བར་ཟེར་པ་ལ་དེ་ནི་ཡག་པོ་ཉན། སངས་རྒྱས་ཤཱཀྱ་ཐུབ་པ་གིས་ཡང་སློབ་མ་དེ་ཚོ་ལ་གསུངས་དང་། དེ་ནི་ངས་བཤད་གི་ཡིན། ཁྱོད་རང་ཚོས་ཁོ་རབ་ཏུ་ཉན་ལ་ཡིད་ལ་ཟུངས་ཤིག་ལབ། ཡག་པོ་བྱས་ནས་ཉན་ཞིག་དང་པོ་ཡེངས་མ་འདུག་གཉིས་པ་ཡིད་ལ་ཟུངས་ཤིག་ཟེར་དུས་གང་གོ་བ་དང་གང་ཤེས་པ་དེ་ཚོ་སེམས་ལ་ཡག་པོ་བཞག་ཟེར། བརྗེད་མ་བཅུག་ཟེར། བརྗེད་སོང་ན་ཕན་ཐོགས་གི་མ་རེད་ལེ། ང་ཚོས་དེ་ནི་རྣ་བར་མི་གཏད་ཁ་འབབ་ལྟ་བུ་དང་ཡིད་ལ་མི་འཛིན་ཞབས་རྡོལ་ལྟ་བུ་ཅུང་ལབ་ཅུང་གསུམ་གི་ནང་ལོགས་ནས་དེ་འདྲ་བཤད་འདུག་བ། འོ་དེ་འདྲ་ཡིན་དུས་དེ་ནི་ད་སོ་མ་ཡོང་བའི་ཆེད་དུ་ཡག་པོ་ཅིག་ཉན། ངས་ཡང་ཚིག་ཉུང་ཉུང་ཞིག་དེ་ནི་ལས་སླ་བོ་བཤད་འདུག་ད་དེ་རིང་ང་ཚོ་ས་བཅད་གཉིས་པ་དེ་ཐོག་ས་བཅད་དེ་ལྟ་གི་ལྟ་གི་བྱེད་ཨ། ཁ་རྩང་དེ་དེ་ནི་ཅི་ཕྱིར་བཤད་པ་བཤད་སོང་ཨ། ཐུན་བཞི་བླ་མའི་རྣལ་འབྱོར་འདོན་དགོས་ཡ་རྒྱུ་མཚན་གང་རེད། ད་རེད། ཐུན་བཞི་བླ་མའི་རྣལ་འབྱོར་ལ་སྦྱང་དགོས་པའི་རྒྱུ་མཚན་གང་རེད། དྲི་བ་ཡོད་ར། དེའི་ལན་དེ་བཤད་རེད། ད་ལྟ་ང་ཚོ་སྦྱང་བརྩོན་ཟེར་གོ་ར། ཇི་ལྟར་སྦྱང་བརྩོན་ཟེར་སྟངས་ཀྱི་ཚུལ་དུ་བཤད་གོ་རེད་ད། ཇི་ལྟར་འཆད་པ་ཟེར་ད་ངས་བཤད་ཡོད་ར། མ་བཤད་དུས་ག་འདྲ་སེ་བཤད་གི་ཡིན་པ་ཟེར་དེ་རེད། གཉིས་པ་ནས། ཡི་གེ་ངོ་སྤྲོད་ཤོག་རང་སྣང་གང་ཤར་གྱི་བབ་ཅོལ་སྨྲས་པ་ཙམ་མིན་པ་ཟེར། ངས་དྲན་སོང་ཟེར་ནས་བཤད་གི་མེད་ལབ། རེད་བ། སྐད་ཆ་ཚང་མ་ངས་དྲན་སོང་ཟེར་ཡ་དེ་རེད་ལ། ང་ཚོས་བརྟག་དཔྱད་ཡག་པོ་བྱེད་གི་མ་རེད་མ་གཏོགས་རྙོག་དྲ་ཚང་མ་ངས་དྲན་སོང་ཟེར་ཡ་དེ་རེད། རེད་བ། དཔེར་ན་ང་ཚོ་མཉམ་དུ་ཁ་ལག་ཅིག་ཟ་ཧ་ཡོད་ན་ཡང་། ངས་ཁང་པ་ཕྱི་ལ་ཟ་དགོས་ལབ། དེ་གཅིག་གི་རེད་དྲན་པ་རེད། ཁྱེད་རང་ཚོས་ཁང་པ་ནང་ལ་ཟ་དགོས་ལབ། ཁྱེད་རང་ཚོས་གཅིག་གི་རེད་དྲན་པ་རེད། དེ་ནས་འཁྲུག་པ་ཤོར་གི་རེད་ལེ། ཁ་ལ་ཉན་མ་སོང་ལབ་ནས། ཁྱེད་རང་ཚོ་མང་ཆེ་དགེ་རྒན་རེད་ད། དགེ་རྒན་དེ་ཚོ་སྦག་སྦག་ཟེར་ནས་རྒྱབ་དེ་ཚོར་ཞོ་ཡོད་ཨ་ནེ་ཆེ་ཡ་དེ་ཚོ་ཆུང་བ་དེ་ཚོ་ལ། དེ་ཡང་ག་རེ་ཟེར་ཟེར་ནས་ངའི་བསམ་པ་ནང་གི་ཁྱོས་ཟེར་མ་སོང་ལབ་ཧོ་རེད་ལ། མཐར་ཐུག་ཏུ་དེ་མ་གཏོགས་ཡོད་མ་རེད། ངའི་བསམ་པ་དེ་རེད། དེ་ཡིན་དུས་དེ་འདི་ན་ཡང་ངས་དྲན་སོང་ཟེར་སྐད་ཆ་བཤད་ལ། རང་སྣང་གང་ཤར་གྱི་བབ་ཅོལ་ལ། བབ་ཅོལ་ཟེར་དུས་གང་དྲན་དྲན། ང་རང་གི་སྣང་བ་ལ་ཤར་གང་དྲན་དྲན་དེ་བཤད་ནས་དེ་རྣམ་དག་ཡིན་ཟེར་ནས་ ངས་ཤེས་གི་མེད་ལ་ལབ་རེད། དེ་རེད། བབ་ཅོལ་སྨྲས་པ་ཙམ་མིན་པ་ཟེར། ད་འདི་རྒྱུ་མཚན་གཉིས་ཁ་སང་བཤད་ཡ་དེ། སྲོག་བཅད་ནི་ང་རང་ཤེས་ཡོན་གྱིས་འདང་གི་མ་རེད། སྲོག་བཅད་ནི་འདི་ཚོ་དཔེ་གལ་ཆེན་པོ། ཚིག་རེ་རེ་ཡིན་ན་ཡང་དཔེ་མེད་གལ་ཆེན་པོ་ཡིན་པ་སོང་ཙང་གང་བྱུང་མ་བྱུང་རྩ་བ་ནས་བྱེད་ཡ་ཡོད་མ་རེད་བ། དེ་ངེས་པ་ཅན་དུ་གཟབ་གཟབ་བྱེད་དགོས་རེད། དེ་ག་དེ་ནས་གང་རང་སྣང་གང་ཤར་གྱི་བབ་ཅོལ་སྨྲས་པ་ཙམ་མིན་པ་ངས་ཁ་སང་ནས་ལབ་ཚར། འདོན་པ་འདོན་ཡག་ག་དེ་ནས་འདོན་ཆ་ཞིག་ཡིན་ནས་གང་བྱུང་མ་བྱུང་མ་འདོན་ཟེར། དཔེ་ཆ་ལྟ་ཡག་ལ་དེ་ལས་སྐྲག་ཙི་བཤད་ཡོད་རེད། འཇམ་མགོན་བློ་གྲོས་མཐའ་ཡས་ཀྱི་ཤེས་བྱ་ཀུན་ཁྱབ་ནང་ལ། དཔེ་ཆ་ལྟ་ཡག་སྡུག་ཅག་དེ་ཚོ་དེ་ནས་བལྟས་པ་ཡིན་ན་སྐྱེ་བ་དང་ཚེ་རབས་ཐམས་ཅད་ལ་ཕུང་ལ་རྒྱག་འགྲོ་གི་རེད། དེའི་རྒྱུ་མཚན་ལ་བརྟེན་ནས་དཔེ་ཆ་སྡུག་ག་མ་ལྟ། དཔེ་ཆ་ཡག་ག་དེ་ཚོ་ལྟོས་ཟེར། དེ་ནས་ཚེ་འདི་གི་དེ་ནས་རྒྱུ་ཟས་དཔལ་འབྱོར་ལ་ཉེན་ཁ་ཆེ་ཡ་ཡོད་རེད་ལབ་པ་རེད། འོ་དེ་ཡིན་དུས་དེ་འདི་ནས་ཡང་དེ་དེ་བས་ཀྱང་ཉམས་ལེན་གྱི་དེ་ཚོ་དེ་ལས་ཀྱང་གལ་ཆེ་ཡ་ར། དེ་ཡིན་དུས་དེ་ནས་ངས་ཁ་སང་ཞུ་ཚར་ཙམ་ར། ཀརྨ་པ་རང་བྱུང་རྡོ་རྗེ་དེ་སྐྱེས་ཐོབ་ཤེས་རབ་དང་སྦྱོར་བྱུང་རྒྱ་མཚོ་ནང་ནས་ད་ལྟ་བར་དུ་སྐུ་ཕྲེང་17་འགྲོ་བའི་ནང་ལོགས་ནས་ཁོ་ལས་ལྷག་པ་ཞིག་ང་རང་གི་སྣང་བ་ལ་མཁས་པ་ཞིག་ཡོད་མ་རེད། ཡིན་ན་ཡང་ཁྲིད་ཡིག་དེ་ཚོ་བྲིས་ཡོང་པའི་གནས་སྐབས་སུ་ལ་ང་ནི་ཁ་ཁོ་ཐེ་ཚོམ་འདྲ་སྐྱེས་སོང་། འདི་རང་བྱུང་རྡོ་རྗེ་གསུང་ཅག་ཨེ་ན་འདི་བསམ། གང་ཡིན་ཟེར་ཚིག་སྦྱོར་དེ་ཚོ་ཁྱད་མཚར་ཐག་ཆོད། ཆོ་ཡོད་ལ་མེད་གང་དུ་བྲིས་ཤིག་འདུག་དེ་རྗེས་མ་བལྟ་ཡོང་པའི་གནས་སྐབས་སུ་ལ་དེ་ཡིན་དེ་ཡིན་ས་རེད། ཁོ་རང་བླ་མ་དེ་དེ་བཤད་དེ་དེ་ཕར་བྲིས་ཤོད་རེད་ད། ང་ཚོ་གི་ད་ལྟ་སྒྲ་སྡུད་འཕྲུལ་འཁོར་ནང་དུ་ཅོག་མ་ཕབ་ཤི་ཟེར་གི་ད་དེ་ནང་གི་བཟོས་ཟེར་ར་ཁོས། དེ་རྩ་བ་ནས་བཅུ་ཧུ་བཅུ་ཧུ་འོ་མར་བསྒྱུར་བཅོས་བཏང་ཧོ་མར། ཚིག་དེ་ཚོ་དཔེ་གལ་ཆེན་པོ་ཞིག་ར། ང་ཚོ་དེ་ཚོ་ཐམས་ཅད་ཧ་གོ་གི་རེད། རེད་བ། རྒྱུད་ལ་བྱིན་རླབས་འཇུག་དགོས་ན། དེ་ནས་བྱིན་རླབས་ཅན་གྱི་ཚིག་དེ་ཚོ་ཉན། ཚིག་དེ་ཚོ་བལྟ་དགོས་རེད་མ་གཏོགས་པ་ག་ཤེད་བློ་ལ་བབས་སོང་ཟེར་སྐྱ་འགྲོགས་ཟེར་ན་ཕན་ཐོགས་མ་རེད། འོ་དེ་འདི་དེ་ནས་ང་ཁ་ཡང་དེ་བྲིས་ཏེ་རང་སྣང་གང་ཤར་གྱི་བབ་ཅོལ་སྨྲས་པ་ཙམ་མིན་པར། རྒྱལ་བ་ཉིད་ཀྱི་ཐུགས་ཀྱི་སྲས་མཆོག་ཞྭ་དམར་དཀོན་མཆོག་འབངས་དང་ཟེར་ཏེ། འདི་དེ་ནས་བརྒྱད་པ་མི་བསྐྱོད་རྡོ་རྗེ་སློབ་མ་རེད་དེ། ཁོང་བརྩེ་བ་ཆེན་པོ་ཞེ་པོ་རེད། ཁོང་བརྩེ་བ་ཆེན་པོ་ཞེ་པོ་ཆགས་དགོས་པ་དེ་དེ་ནས་ཀརྨ་སྒར་ཆེན་དེ་ཚུར་བ་ཚུར་བ་མ་རེད་ལ། ཀརྨ་སྒར་ཆེན་དེ་དར་རྒྱས་ཕུན་སུམ་ཚོགས་ཤོས་དེ་སྡོམ་པ་ཆོས་གྲགས་རྒྱ་མཚོའི་སྐུ་དུས་སུ་སོང་རོ། སྡོམ་པ་ཆོས་གྲགས་རྒྱ་མཚོའི་སྐུ་དུས་སུ་སོང་དུས་ད་ནི་ཞྭ་དམར་གྱི་ནང་ལོགས་ནས་སྟོབས་དབང་ཐང་ཆེ་ཤོས་དེ་ཞྭ་དམར་བཞི་པ་སྤྱན་སྔ་ཆོས་གྲགས་སོང་རོ། དེ་སོང་དུས་ད་ནི་ཀརྨ་སྒར་ཆེན་གྱི་མི་དེ་ཚོ་མ་དགའ་རེད། སྤྱན་སྔ་ཆོས་གྲགས་ལ། དངོས་གནས་ཟེར་ན་ཕྲག་དོག་རེད། འགྲན་སེམས་རེད། དེ་མ་དགའ་རེད། མ་དགའ་ནས་དེ་ཟེར་དེ་ནས་འཆམ་པོ་མ་སོང་། དེ་ནས་རྗེས་མ་དེ་ནས་སྡོམ་པ་ཆོས་གྲགས་རྒྱ་མཚོ་གཤེགས། དེ་གི་ཡང་སྲིད་ཀྱི་རྙོག་དྲ་དེ་ཡང་སྲིད་ལ་རྙོག་དྲ་ཐོང་དང་མ་ཐོང་ཐོང་། ཐ་མ་རྒྱལ་ཚབ་ཀྱི་ཐག་གཅོད་ཟེར། དེ་ནས་ཀརྨ་པ་མི་བསྐྱོད་རྡོ་རྗེ་ཁྲི་ལ་འཁོད། ཁྲི་ལ་འཁོད་ཚར་དུས་དེ་ནས་ཞྭ་དམར་བཞི་པ་སྤྱན་སྔ་ཆོས་གྲགས་ཀྱིས། ང་ལ་མཇལ་ཁ་ཞིག་གནང་རོགས་གྱིས་ལབ་མི་2000་བཟོས་རེད། མི་2000་བཟོས་དུས་ཀརྨ་སྒར་ཆེན་ལས་བྱེད་དེ་ཚོ་གང་ལབ་རེད་ལབ་དུས་ཞྭ་དམར་སྤྱན་སྔ་ཆོས་གྲགས་ནི་རྗེ་སྡོམ་པ་ཆོས་གྲགས་རྒྱ་མཚོའི་སློབ་མ་དམ་ཉམས་རེད། དེ་ངའི་སྒང་ནས་འགྲོ་ན་འགྲིག་གི་མ་རེད་ལབ་ནས་མཇལ་ཁ་ལ་ཡོང་མ་བཅུག་རེད། ཞྭ་དམར་བཞི་པ་སྤྱན་སྔ་ཆོས་གྲགས། ཁོ་དཔེ་ཞྭ་དམར་གྱི་སྐུ་ཕྲེང་ཞིག་ནང་ལོགས་ནས་ཁོ་ལས་སྟོབས་དབང་ཐང་དང་ཁོ་ལས་མཁས་ཡོན་ཆེ་བ་ཞིག་ཡོད་མ་རེད། རེད་བ། ད་ལྟ་ང་ཚོ་བཀའ་འགྱུར་སྔགས་མཛོད་འདོན་བསྡད་ཡག་གི་དཔེ་ཆ་བརྒྱ་ཆ་90་དེ་ཁོའི་དཔེ་ཆ་རེད། ཞུ་དག་ཟེར་ཆོག་གི་རེད། རེད་བ། ཨ་ཡ་དེ་འདྲ་བྱས་ཡོད་མ་བཏང་རེད་བ། དེ་ནས་མ་བཏང་དེ་ཁོ་ཐུགས་འདོད་བ་རེད་ཁོ། ཆོས་གྲགས་མ་རེད་ད། མི་བསྐྱོད་རྡོ་རྗེ་ཐུགས་འདོད་བ་རེད། ཐུགས་འདོད་ཁོ་དབང་ཆ་ཡོད་མ་རེད། རེད་བ། དེ་ཡིན་དུས་དེ་ནས་མི་བསྐྱོད་རྡོ་རྗེ་ལྐོག་ནས་ཡི་གེ་ཞིག་བསྐུར་རེད། ང་ཁྱོད་རང་ལ་དཔེ་ཐུགས་འདོད་ད་དེ་ཡིན་ན་ཡང་སྒར་ཆེན་གྱི་ལས་བྱེད་དེ་ཚོས་ཐུགས་སྐྱོ་པོ་མི་འདུག་ཟེར། ཡི་གེ་ཞིག་བཏང་དེ་ཞྭ་དམར་སྤྱན་སྔ་ཆོས་གྲགས་དེ་ནས་ལག་པ་ནང་སླེབས། ལག་པ་དཔེ་དགའ་ཁོང་བྱུང་ཅིང་ད་ལས་བྱེད་དེ་ཚོས་ང་ལ་འདི་འདྲ་བྱས་འདུག་རེད་མ་གཏོགས་བླ་མ་ཁོ་རང་གིས་ཀྱང་དཔེ་ང་ལ་ཐུགས་བརྩེ་བ་འདུག་ཟེར་སེམས་པ་སྐྱོ་ཐག་ཆོད་མགོ་ལ་བཞག་ཁོ་དེ་ཁོ་བླ་རྒན་རེད། སྤྱན་སྔ་ཆོས་གྲགས་དེ་སེམས་པ་སྐྱོ། གྲོད་ཁོག་ཤེད་ཅིག་ཤེད་ཅིག་ཟེར་དེ་ནས་གཤེགས་སོང་རེད། མ་ཐུག་རེད། སྤྱན་སྔ་ཆོས་གྲགས། དེ་མ་ཐུག་དེ་མི་བསྐྱོད་རྡོ་རྗེ་བསྡད་ས་ལ་བསྔོ་རྟེན་སླེབས་ཟེར་ར། ད་གཤེགས་སོང་དཔེ་བསགས་ད་ཟེར་ཡིན་ནའི་གལ་ཆེ་མ་རེད་མ་རེད། ག་ཁེ་ཅིག་ཆོས་གྲགས་རྒྱ་མཚོ་མ་རེད་ད། སྤྱན་སྔ་ཆོས་གྲགས་ཁོ་རང་གི་ལབ་རོགས་དྭགས་ཀོང་སོགས་སུ་མཇལ་བར་སྨོན་ཡིན་ན་ཅིག་ཟེར་བ་བྲིས་རེད། དེ་བྲིས་ཏེ་དེ་ནས་ཞྭ་དམར་དཀོན་མཆོག་ཡན་ལག་དེ་དེ་ནས་ད་ལྟ་དྭགས་ཀོང་གི་དེ་གའི་དཔོན་པོ་ཞིག་ལ་སྐྱེས་ད། དེ་གི་ཉེ་འཁོར་དེ་གའི་ག་ལ་སྒར་བརྒྱབ་སྟེ་ད། ཀརྨ་སྒར་ཆེན་ནི་སྒར་ཆེན་ར། དེའི་དཔོན་པོ་དེ་ཤོག་ལབ་རེད། མི་བསྐྱོད་རྡོ་རྗེ་ཤོག་ལབ། དཔོན་པོ་དེ་སླེབས་རེད། དཔོན་པོ་དེ་སླེབས་དུས། ཁྱོད་ལ་ཁོ་སྤོ་བོ་བུ་ཞིག་སྐྱེས་སོང་བས་ལབ། དེ་དགོང་མོ་མཚན་མོ་སྐྱེས་རེད། སྐྱེས་སོང་ལབ། དེ་ང་ཅིག་ལྟ་འདོད་འདུག་ལབ་རེད། མ་བཅུག་ཅིག་ལྟ་འདོད་འདུག་ལབ། ཨ་ཕ་དེ་ལ། ཨ་ཕ་དེ་དཔོན་པོ་རེད། དེ་མདང་དགོང་སྐྱེས་སོང་། ད་ལྟ་ལྟ་ཡག་མི་འདུག་ལབ་རེད། ཡང་སྐད་ཆ་གཞན་དག་བཤད་དེ་རེད། ཡང་དེའི་ཚེ་རེད་པའི་གནས་སྐབས་སུ་ལ་ཁོ་དེ་བུ་དེ་ང་ཅིག་ལྟ་བཅུག་དང་ལྟ་འདོད་འདུག་ལབ་རེད། ད་དུང་དེ་འདྲ་ཅིག་ཤོད་རེད། ཡང་སྐད་ཆ་བཤད་དེ་ཡང་བསྐྱར་སོང་རེད། དེ་ནས་ཁོ་བསྡད་མ་ཚུགས། དེ་འགྲོ་སྤུ་གུ་འཁོར་ནས་སླེབས་འོང་ར། སྤུ་གུ་དེ་འཁོར་དེ་ཉེ་འཁོར་ལ་དང་པོ་ནས་ཧ་གོ་ཟེར་ར། མ་བཅུག་རྡོ་རྗེ་ཧ་གོ་ཟེར་ར་བསྡད་དེ་དེ་སྤུ་གུ་འཁོར་ད་ག་འདྲ་ཟེར་ན་སྤུ་གུ་ཆུང་ཆུང་འཁོར་སླེབས་འོང་དེ་ཟེར། དེ་སྤུ་གུ་དེ་ཡག་པོ་ལྟ། དེ་སྤུ་གུ་དེ་ཡག་པོ་ལྟ་ཟེར་དེ་ལབ་རེད། མ་བཅུག་རྡོ་རྗེ། ཁྱོད་རང་སྤུ་གུ་དེ་ང་ལ་སྤྲད་ད་ལབ་རེད། དེ་ཁྱེད་ཨ་ཕ་དེ་ལབ་རེད། ང་རང་བུ་འདི་མ་གཏོགས་མེད། སྤྲད་ནས་འགྲིག་གི་མ་རེད་ལབ་རེད། མ་བཅུག་རྡོ་རྗེ་སྐྲག་ལྷག་རེད། ང་ལ་ཕན་ཐོགས་རེད། ཁྱོད་རང་ཕན་ཐོགས་གི་མ་རེད་ལབ་རེད། ཨ་ཕ་སྐྲག་རེད། ད་འདི་འདྲ་མི་འདྲ་ཅིག་ཆགས་ཡག་ཡིན་ས་རེད་བསམ། དེ་འདྲའི་ཟེར་ནས་ཉར་བསྡད་རེད་ད། སྤུ་གུ་ནང་གི་སྤུ་གུ་ཆུང་ཆུང་དུ་ནས་སྐྱེས་ནས་ད་ག་ཚད་ཟླ་བ་ག་ཚད་ཕ་ཨ་མ་ཚ་ཕ་བཏང་དེ་འདྲ་ཟེར་ནས་ཉར་བསྡད་རེད། ཁོ་དཔེ་བརྩེ་བ་ཡོད། ཁོ་རང་གི་བུ་ནང་གི་ཟེར། ཞྭ་དམར་འདི་གི་དཀོན་མཆོག་ཡན་ལག་དེ་ཟེར། དེ་ནས་རྗེས་མ་ཡང་དཔེ་མི་སྲིད་མཁས་པ་ཆེན་པོ་ཆགས། དཔེ་མི་ཡག་པོ་ཆགས། ད་དེ་ཚོ་རྙོག་དྲ་མང་པོ་དེ་ཚོ་ཕར་བཞག་ཤོག་ང་ཚོ་དེ་རེད་ར། དཀོན་མཆོག་མ་དེ་དཔེ་རྩ་ཆེན་པོ་གཅིག་རེད། དེ་ནས་རྒྱལ་བ་ཉིད་བསམ་བཞིན་དུ་སོང་བ་ཀརྨ་པ་དབང་ཕྱུག་རྡོ་རྗེ་ལ་རེད། ད་དེ་ནས་ཀརྨ་པ་མ་བཅུག་རྡོ་རྗེ་ན་འགྲོ་བའི་གནས་སྐབས་སུ་ལ་སྨན་པ་རེ་རེ་སྨན་མ་འདྲ་བ་རེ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 ་ཕུལ། ག་རེ་ཞུས་ན་དེ་གསོས། ནད་འཕྲོག་སྐྱེ་ག་སེ་འབམ་སེ་ད་ཁོ་སྙུང་སོ་གཤེགས་སོ་རེད། དེ་མ་གཤེགས་ཀྱི་གོང་ལ་དེ་ནས། ཁ་ཤས་ཁ་ཆོས་རང་བཟང་ཁ་ཤས་གཅིག་གཅིག་རང་བཟང་གི་དྲུང་དུ་སྲས་སྐྱེ་བ་ལེན་པའི་མཚན་མ་མཐོང་ཡིན་ན་གཅིག་ཟེར་བ་མགུར་ཞིག་ཡོད་རེད། དེ་སྔོན་མ་ནས་གནང་བདག་མ་བཅུག་རྡོ་རྗེ་དེ་འདའ་ཁ་ཞག་ཅན་རེད་གནང་བདག་དེ། དེ་ནས་གཙུག་ལག་ཕྲེང་བའི་ལབ་རེད། ཝའོ་དེ་ད་མ་འདོན་གསང་བ་ཅི་ནས་བཞག་ཤོག་མ་འདོན་ལ་ཀརྨ་སྒར་ཆེན་གྱི་མགུར་དབྱངས་ཐིག་ནས་གཏོང་དེ་རེད་ཝའི་ལ། གཤེགས་སོ་རེད་པ། དེ་ཁོང་ད་ལྟ་དེ་དུས་གསུམ་མཁྱེན་པའི་གི་ཕ་ཡུལ་ཏྲེ་ཤུག་ལ་འཁྲུངས་རོ། དབང་ཕྱུག་རྡོ་རྗེ་དེ་ཡན་གྱི་འཁྲུངས་རེད། དེ་བསམ་བཞིན་དུ་སོང་བ་སི་ཁོ་རང་དེ་དག་གི་དབང་ཕྱུག་རྡོ་རྗེ། དེ་ཀརྨ་པ་མཁའ་ཁྱབ་རྡོ་རྗེ་ད་དེ་སུ་ཡིན་གྱི་རེད་ལས། དེ་ད་དུས་གསུམ་བདུད་འདུལ་རྡོ་རྗེ་རྗེས་གསུངས་པའི་ལབ་པ་ཁ་ཚང་ཤེས་དེ་རེད། ཡིན་ལ་ད་ཀརྨ་པ་སྐུ་ཕྲེང་མ་ཡིན་པ་ཁོ་རང་ཚོ་མ་ཡིན་པ་ཡིན། མཁས་ཤིང་གྲུབ་པ་བརྙེས་པ། དེ་ནས་གང་ཟག་འགྲོ་མགོན་ཀརྨ་ཆགས་མེད། ཀརྨ་ཆགས་མེད་དེ་དཔེ་བླ་མ་ཡག་པོ་ཡོད་པ་གང་ཞིག་ལ་ཀར་ཚང་ཚང་ལ་རྒྱུས་མངའ་དྲང་པོ་དང་། ཁོ་ཞྭ་དམར་གྱི་གདན་ས་ཡངས་པ་ཅན་གྱི་གྲྭ་པ་རེད། ཡངས་པ་ཅན་གྱི་གྲྭ་པ། སྤྱིར་བཏང་སྐྱེ་ཡག་དེ་ཁམས་ལ་སྐྱེ། འཁྱམས་ནས་དཀའ་ལས་འཕྲད་ཨ་མཆོག་ཏུ་འཇོག་འཇོག་དེ་ནས་ཡངས་པ་ཅན་སོང་། ཡངས་པ་ཅན་ལ་ལོ་20་རྩ་གྲངས་ཤིག་བྱས། གྲྭ་པ་གཡོག་པོ་འདུག་སེ་འཇོག་མདོར་ན་ཞྭ་དམར་དྲུག་པ་གར་དབང་ཆོས་ཀྱི་དབང་ཕྱུག་གི་སློབ་མ་རེད། དེ་ཁོ་བློ་རིག་འདྲ་ཡག་པོ་ཡོད། དེ་ཡི་གེ་ཐོ་ཡག་པོ་བཀོད་ཐུབ་ད་དེ། དེ་ཀརྨ་མཁན་པོ་རིན་ཆེན་དར་རྒྱས། ཀརྨ་མཁན་པོ་རིན་ཆེན་དར་རྒྱས་སུད་སི་སོ་འཇམ་མགོན་རིན་པོ་ཆེའི་སློབ་མ་རེད། དེ་ཡི་གེ་དེ་ནི་ཐུན་བཞི་གི་དམིགས་རིམ་འགག་འདུས་རྩ་ཚང་ཟེར་བ་ཞིག་ཡོད་རེད། དེ་རེད། སོགས་ཚིག་དང་དོན་དང་བྱིན་རླབས་ཀྱི་བརྒྱུད་པ་བར་མ་ཆད་ཅན་ལ་རེད། སྐབས་དེའི་གནས་སྐབས་སུ་ལ་ཚིག་གི་བརྒྱུད་པ་ཡོད་རེད། གང་ཡིན་ཟེར་ན་ཀར་ཚང་ཀརྨ་ཆགས་མེད་གནས་སྐབས་སུ་ལ་ཉམས་གོང་འགྲོ་མ་ལས་གཞི་ནས་འགྲོ་ཡག་རེད་ལས། ཀརྨ་མཁན་པོ་རིན་ཆེན་དར་རྒྱས་གནས་སྐབས་སུ་ལ་བོད་དུས་འགྱུར་གཞི་ནས་གསུང་དགོས་རེད་ལས། དེ་ཀོ་ཡོད་རེད། བྱིན་རླབས་ཀྱི་བརྒྱུད་པ་ཡང་བར་མ་ཆད་ཅན། ད་ནས་ཁོ་རང་ཚོ་བླ་མ་དེ་ཚོ་ཡང་ཚང་མ་ཉམས་དང་རྟོགས་པ་རྩལ་ཆེན་རྫོགས་པ། ཉམས་རྟོགས་ཡོན་ཏན་དཔེ་ཡག་པོ་ཡོད་མཁན་གྱི་བླ་མ་རྐྱང་རྐྱང་རེད་ལས། དེ་རྩལ་ཆེན་རྫོགས་པ། བཀའ་བརྒྱུད་གོང་མ་དག་གི་གསུང་། བཀའ་བརྒྱུད་བླ་མ་གོང་མ་རྣམས་ཀྱི་གསུང་ཡིན། བཀའ་བརྒྱུད་བླ་མ་གོང་མ་རྣམས་ཀྱི་གསུང་ཟེར་དགོས་ན་ཀརྨ་ཆགས་མེད་ཀྱི་བཀའ་འབུམ་གཅིག་པོ་ལ་པོ་ཏི་60་70་ཡོད་རེད། དེ་ཚང་མ་དེ་བཀོད་ཐུབ་མ་རེད། ད་དེ་ཡིན་དུས་ཐུན་བཞི་བླ་མ་དེ་ནི་རྣལ་འབྱོར་དང་འབྲེལ་བ་ཡོད་པ། ཐུན་བཞི་བླ་མ་རྣལ་འབྱོར་གྱི་དམིགས་རིམ་ལ་སོགས་པ་འབྲེལ་བ་ཡོད་པ་དེ་ཚོ་གཞི་ལ་བཟུང་སྟེ། ད་འདི་ངས་ཁུངས་བཅོལ་སུ་དཔེ་ཆ་དེ་ཚོ་བཤད་དགོས་རེད་ལ། ཁུངས་འདི་ཚོ་ལ་བཅོལ་ནས་བཟོས་པ་ཡིན་ཟེར་བ། ཐུན་བཞི་བླ་མ་རྣལ་འབྱོར་འབྲེལ་བ་ཡོད་པ་དག་ལ་གཞི་བཅོལ་ཟེར། ད་དེ་ངས་ཁུངས་བཅོལ་སུ་དཔེ་ཆ་དེ་ཚོ་ལ་ཇི་ལྟར་བྱས་པ་རེད། ད་ང་རང་གི་རང་ངོས་ནས་རེད། རང་ཡང་མི་རབས་མི་བརྒྱུད་ནས་ཟེར། ང་ཚོའི་མི་རབས་མི་བརྒྱུད་ནས་ཁྱེད་ཚོ་གང་ཡིན་ན་གང་ཞིག་མི་རབས་མི་བརྒྱུད་ནས། ཐོག་མར་སྐྱེ་བ་ལ་དང་པོ་བྱས། རེད་བ། བར་དུ་གནས་པ་ཟེར་དེ་དེ་ཐ་མར་འཆི་བ་གང་གི་སྐབས་ན་ཡང་ཀརྨ་པ་མཁྱེན་ནོ་ཞེས་པ་ངག་དང་དེ་ཡིད་དུ་བསམ་ནས་ལབ་རེད་ད། རེད་བ། ང་ཚོ་དེ་ནས་སྤུ་གུ་ཞིག་སྐྱེས་ནས། ད་ཨ་མ་མོ་རང་གི་ལག་པ་ཡོད་མེད་གང་ཞིག་ཐག་དེ་འདྲ་བསྡད་བསྡད་མཁན་གྱི་མི་ཞིག་ནི་དེ་ཀརྨ་པ་མཁྱེན་ནོ་ཀརྨ་པ་མཁྱེན་ནོ་ལབ་དགོས་རེད། དགོངས་ལྗོངས་ཀྱི་ད་གསོལ་འདེབས་བྱས་ནས། དེ་ནས་ཀརྨ་པ་མཁྱེན་ནོ་ཟེར་ཡ་ད་བོད་ཁམས་ལ་ཧ་ལས་ཡ་གི་ཁྱབ་ཆེན་པོ་རེད་བ། དེ་སེམས་ཅན་ཞིག་ཤི་འགྲོ་ཡོང་ནས་ཡང་དེ་ནས་ཀརྨ་པ་མཁྱེན་ནོ་ཀརྨ་པ་མཁྱེན་ནོ་ཟེར་དགོས་རེད། རྣ་བ་ནང་ཕོ་རྒྱག་གི་མང་པོ་བྱས་ན་ངར་མང་པོ་བྱས་འདུག་ཟེར་དེ་འདྲ་འདོན་གི་རེད། དེ་འདྲའི་གི་ལོ་རྒྱུས་དེ་བཅས་རེད། ད་ཀརྨ་པ་མཁྱེན་ནོ་དེ་དཔེ་དེ་ནས་གསོལ་འདེབས་དེ་དཔེ་མེད་གལ་ཆེན་པོ་ཤོད། ད་དོན་དག་དེ་ཚོ་འོག་ནས་ཤེས་གི་རེད་ལས། དེ་གལ་ཆེན་པོ་ཤོད་རེད། དེ་རེད། དེ་འདྲ་གི་ཁྱབ་ཆེན་པོ་རེད། ད་ནས་ཀརྨ་པ་མཁྱེན་ནོ་ཟེར་ཡ་དེ་བོད་ཀྱི་ལོ་རྒྱུས་ཐོག་ལ་ད་བར་དུ་ཐེངས་མ་གཉིས་བཀག་མྱོང་རེད། འདོན་མི་ཆོག་པ་བཀག་བྱས། ཐེངས་དང་པོ་དེ་གོང་ས་ལྔ་པ་ཆེན་པོས་ཀརྨ་སྒར་ཆེན་གཏོར་ཚར་བའི་རྗེས་ཐོག་ལ་བོད་ལ་སྒར་ཆེན་ཁྱོན་ནས་གཏོང་མི་ཆོག་པ་བཀའ་བཏང་དང་། འདོན་ཆོག་གི་མི་ད་ལབ་དང་། དེ་དུས་བཀག་བཅད་བཏང་དང་། ཐེངས་གཉིས་པ་དེ་དེ་ནས་རྒྱ་ནག་གུང་ཁྲན་ཏང་གི་བོད་ལ་དེ་ནས་དྲག་པོ་གང་ཟེར་དགོས་རོ། རྒོལ་རྡུང་སྤྲད་པའི་གནས་སྐབས་སུ་ལ་དེ་ནས་སྒར་ཆེན་གཅིག་པོ་མ་རེད། གོང་ས་ལྔ་པ་དུས་ལ་སྒར་ཆེན་གཅིག་པོ་འདོན་མི་ཆོག་པ་བཟོས་ར། དེ་མ་ཎི་དང་དེ་ཚོ་གཅིག་རྒྱ་གུང་ཁྲན་ཏང་དུས་ལ་འདོན་ཆོག་མ་ལས་དེ་ཚོ་འདོན་མི་ཆོག་པ་བྱས་བཟོས་རེད། ཡིན་ནའི་དེ་ཚོ་གི་སྒར་ཆེན་དེ་ནས་ཁྲི་ལས་དེ་ཉམས་མེད་དུ་བཏང་ཐུབ་ཡོད་མ་རེད། རེད་བ། རྗེས་སུ་འདོན་མཁན་ཡོད་རེད། སྔོན་མ་དགུ་བཅུ་དུས་དྲན་ཡིན་ལ། ཟམ་གདོང་རིན་པོ་ཆེ་འདི་ལ་ཕེབས་དུས་དེ་ནས་ཁོ་ཚོའི་གི་ཕ་ཡུལ་ནས་ཀྱང་ལག་པ་ཆུ་ཚ་བོ་ཇ་ཚ་བོ་ཚིག་དུས་ཀརྨ་པ་མཁྱེན་ནོ་ལབ་གི་རེད་ལབ་ད། དེ་འདྲའི་གི་ཁྱབ་ཆེན་པོ་དེ་རེད། ད་དེ་རེད། ད་ཡིན་ན་ཡང་ཀུན་འབྱུང་གྱི་ང་ནི་ཁོ་རང་རི་བོང་གནམ་རྡིབ་ཀྱི་སྡུག་བསྔལ་ཟེར་ཡ་དེ་འདྲ་རེད། ད་རྗེས་མ་སྒར་ཆེན་གྱི་མཛད་པ་འཕྲིན་ལས་དེ་དཔེ་ཉག་ཕྲ་བོ་ཆགས་ལུགས་ཟེར་ན་ང་ལ་དངངས་སྐྲག་འོ། གང་ཟེར་ན་མི་གཞན་དག་གིས་ཟེར་ན་སྲིད་ཐུབ་མ་རེད། གོང་ས་ལྔ་པ་ཆེན་པོས་དགག་དོ་དགག་མ་ཐུབ་རེད། རྒྱ་གུང་ཁྲན་ཏང་གིས་དགག་དོ་དགག་མ་ཐུབ་རེད། ད་ང་ཚོའི་ངོས་ནས་མ་འབྱུང་ན། དེ་ནི་ཆད་གི་རེད་ལེ། དཔེར་ན་ད་ནི་ད་ལྟ་འདྲ་དེ་ང་ཚོའི་སྐུ་ཕྲེང་17པའི་ཡང་སྲིད་གནས་སྐབས་སུ་ལ་རྙོག་དྲ་གཏོང་དང་མ་གཏོང་དུ། དེའི་གི་མི་ཡི་གི་སེམས་ཁམས་ལ་དཔེ་མི་སྲིད་ཕམ་ཁ་སྤྲད་སོང་ན། དངོས་གནས་དེ་བསྟན་པའི་ཆག་སྒོ་རེད་འདུག་གང་ཡིན་ཟེར་དུས་དེ་ནི་ཀརྨ་པ་ཟེར་ཡག་དེ་དེ་ནི་ངས་སྔོན་མ་དྲན་སོང་ན། འདི་བདེ་མཆོག་འདྲ་བོ་དང་ཡི་དམ་འདྲ་གཅིག་ཕག་མོ་འདྲ་གཅིག་མི་མ་གཏོགས་དེ་མ་གཏོགས་མི་དངོས་གནས་ཡིན་པ་ཧ་གོ་མ་སོང་ན། སུས་སུས་སུ་མ་གཏོགས། དཔེ་འགྲན་ཟླ་བྲལ་བ་མཐོང་དྲག་མོ་ཤོག་ར། ད་དེ་འགྲན་ཟླ་བྲལ་བ་མཐོང་དྲག་མོ་ཤོག་ཡོད་དེ་དུས་ཡང་སྲིད་དེ་ང་ཟེར་ན་ཆོག་ཆོག་ཆོག་ཁོ་ཟེར་ན་ཆོག་ཆོག་གོ་ཆགས་ན་དེ་མི་དང་གཅིག་པ་གཅིག་པ་ཆགས་ར། མ་རེད། དེ་གི་མཐོང་དྲག་མོ་ཤོག་ཅེས་ལབ། ཅེས་ལབ་པ་རེད། དེ་དངངས་སྐྲག་ཅིག་རྒྱག་རེད། ད་དེ་ནས་རྗེས་སུ་ང་ཚོ་ཚང་མས་ཤེས་རེད་ལེ། དེ་ནས་ཡིད་བཞིན་ནོར་བུ་ལ་དེ་ནས་རྒྱ་མི་རྙོག་དྲ་ལ་འཛམ་གླིང་སྐད་གྲགས་ཆོད་པ་གང་དུ་སོང་རེད་ལེ། དེ་དེ་ཚོ་གི་ཡང་དེ་ནས་དངོས་གནས་ཀརྨ་པ་སྐུ་ཕྲེང་མང་པོའི་གི་མཛད་པ་འཕྲིན་ལས་ཀྱི་རྒྱུན་ཡིན་དེ་ཀརྨ་པ་མཁྱེན་ནོ་ཟེར་དེ་ཟེར་ལབ་སོང་ལ་མི་མང་པོ་བོད་ཡུལ་ལ་ཁ་འཁོར་སྒར་ཆེན་ཉུང་མཐའ་རེ་འགྲོ་སོང་ལབ་སོང་གོ་ཡག་མེད་པ། དེ་ཚོ་ཉེན་ཁ་ཚ་པོ་དྲག་མོ་ལ་ཐུག་འོང་འདུག་གཞན་དག་ང་ཅག་དྲན་མི་འདུག་རུམ་བཏེག་དགོན་པ་ཡོད་ན་ཡོད་མེད་ན་མེད། དགུན་ཆོས་ཡོད་ན་ཡོད་མེད་ན་མེད་ཅག་དྲན་མི་འདུག་དེ་ཚོ་ཐམས་ཅད་ད་དམ་ཕར་ཅི་རིགས་པ་ཟེར་ནས་འགྲོ་བསྡད་པ་རེད། རེད་བ། ཀརྨ་པ་གདན་ས་གོང་འོག་ལྔ་ཡི་ནང་ནས་བཀྲས་སྐམ་ཁྱིམ་ཟེར་ཡག་གི་ས་གནས་ཁོ་རང་ཧ་མི་གོ་ད་ལྟ་ཆགས་སོང་། ཡིན་ནའི་ཀརྨ་པ་མཛད་པ་འཕྲིན་ལས་རྩ་ཆེ་ཤོས་འོ་ད་ཀརྨ་པ་མཁྱེན་ནོ་ཟེར་ཡག་དེ་བསྡད་འདུག་རེད། ང་ཚོའི་ངོས་ནས་དེ་འདྲ་དེ་འདྲ་འདྲ་མ་འདྲ་ཆགས་ན། དེ་མ་འོངས་པ་ལ་ག་རེ་ཆགས་འོང་གང་ཤེས། དེ་ཡང་དེ་ང་རང་གི་སྡུག་གཏམ་རེད་ལ་སྒེར་གྱི་སེམས་ཚོར་རེད། དེ་རེད། དེ་ད་ལྟ་འདི་ཡང་བཤད་བསྡད་ཡ་དེ་ཡང་ང་རང་གི་དེ་ནི་ཁས་འཆེ་དང་དེ་ནི་ཡིད་བཞིན་ནོར་བུ་ཁྱེད་ཚོ་ལ་བློ་ལྡོག་གནང་གི་གཏོང་ཤོག་ལབ་ད་ལ། ད་འདོན་པ་འདོན་མཁན་དེ་ཚོ་ལ་གསུངས་ཏེ་དེ་ཨ་ནི་ཏེ་སི་དགུང་ལོ་ན་སྨན་པ་དེ་ཚོ་རེད་ད། བློ་ལྡོག་གནང་གི་མ་གཏོང་ནི་ནི་ཁོས་དྲན་སོང་ཟེར་བསྟན་འཛིན་རྡོ་རྗེ་དེ་ང་གི་ཐུགས་ཀྱི་ལམ་རྣམ་འགྱུར་འདོན་ཡིན་ཟེར་དོན་གང་ཡིན་ཟེར་ན་ང་ཚོ་འདི་གཅིག་འདོན་གཅིག་གཟིགས་དགོས་འདུག་ར། འདི་ཀརྨ་པ་མཛད་འཕྲིན་གཙོ་བོ་ཞིག་རེད། མཚན་ཙམ་གྱིས་སེམས་ཀྱི་ལམ་འགྲོ་བ་དེ་འདྲ་རེད་ལེ། ཨོ་དེ་ཟེར་དེ་ང་ཚོ་ས་ནི་སྔོན་མ་དེ་འདྲ་ཡོད་རེད། ངས་ལབ་ད་ང་དེ་བདེ་ཟེར་ད་གོ་ཡིད་ལ་བསམ་ཟེར་ཀརྨ་པ་མཁྱེན་ནོ་ཟེར་དོན་དག་ག་རེ་ཧ་གོ་མ་ལ། ད་ལྟ་ང་རང་གི་ཡག་པོ་ཞིག་ཧ་གོ་མིན་མཁྱེན་ནོ་ཟེར་དུས་གང་འདྲ་ག་རེ་དོན་དག་ཡིན་ཧ་ཡག་པོ་གོ་མ་སོང་། ཡིན་ནའི་འདོན་འདོན་དེ་ག་རེ་གཅིག་འདོན་རེད། ང་ཚོའི་ས་ནས་སྔོན་མ་དཔེ་འདོན་རེད། ཐུགས་ཀྱི་ལམ་ནས་དེང་སང་ཉུང་དུ་འགྲོ་འདུག་ང་2019ལོ་བོད་འགྲོ་ར་ལ། དེ་ཡིན་དུས་དེ་ནི་ཉུང་དུ་འགྲོ་འདུག་རོ། དེ་འདྲ་ཡིན་པས་སོང་ཙང་དེ་ཚོ་དེ་རྙོག་དྲ་དེ་ཚོ་དཔེ་ནོག་ད་ལེ་དེ་རེད་ཟེར་བ་རེད། དེ་ང་དེ་བསམ་ནས་ཟེར། ཀརྨ་པ་ལ་རྩེ་གཅིག་ཏུ་ཡི་དམ་དུ་བྱ་བ་མི་རིགས་ཅེས་ཀརྨ་པ་ལ་རྩེ་གཅིག་ཏུ་ཡི་དམ་དུ་བྱ་བ་མི་རིགས་ཟེར་དུས་ངས་དཔེ་མཚོན་བྱས་བཤད། དེ་ནས་ང་ཨ་ཕ་དེ་ལོ་80ཐམ་པ་ཟིན་སོང་། ལོ་རྗེས་མ་81རེད། ལོ་81དེ་ནག་རྩིས་ནང་ནས་81ཤི་སོང་ན་རྡོ་བ་ལ་བརྩི་རེད་ལེ། དེ་ནས་ང་རྒྱུད་སྟོད་ལ་བསྡད་དུས་ཨ་ཕས་ལབ་གི་འདུག་ ཀརྨ་པ་ལ་དེ་ནས་ཡང་ན་ད་ལོ་ཤི་ལས་ཤེས་ཐུགས་གཏད་གནང་རོགས་གྱིས། ཡང་ན་82ལ་ཤི་ལས་ཤེས་ཐུགས་གཏད་གནང་རོགས་གྱིས། ལོ་རྗེས་མ་ལ་མི་ཤི་བ་ཤེས་ཁྱོད་ཐུགས་གཏད་ཞུ་རོགས་གྱིས་ལབ་འདུག་དེ་རེད། ང་སྐད་ཆ་བདེན་པ་བདེན་རྐྱང་བཤད་ཀྱང་ཀརྨ་པ་ཁ་ཡར་ཞོག་མར་ཞོག་ཟེར་བསྡད་ཨ་ཡོད་ནི་ཟེར། ལག་པས་བཞག་དེ་ཡར་བཞག་མར་བཞག་བཞག་དེ་འདྲ་ཟེར། ངས་དངོས་གནས་དྲན་སོང་དེ་ལབ་ཡིན་ཁ་པར་ནང་ལ་ནི། ཨ་ཕ་སྙིང་ལ་གྲི་བཙུགས་པ་ནང་གི་ཁོང་ཁྲོ་ཟ་ད་ཁོ། ཨ་ཉོ་ཁྱོད་རང་ལོག་པ་ཤས་ཆེ་ནི་རེད་ཟེར། སངས་རྒྱས་ཀརྨ་པ་ཟེར་དུས་ཁོ་དམྱལ་བ་ན་སྐྱེས་སོང་བ་ག་སེམས་ཅན་དེ་ཚོ་ཐམས་ཅད་ཟ་ཆུ་འོར་དུ་དཀྲོགས་པ་ནང་བཞིན་ཟ། ཕ་མང་པོ་བབས་དང་ན་འོར་ད་རྡོ་འཕེན་ཡག་སྟེང་འཕང་ན་ས་ཚང་མ་འོར་འོར་ལངས་འགྲོ་ར། དམྱལ་བ་ན་སྐྱེས་སོང་བ་ཐམས་ཅད་དེ་འདྲའི་འདྲེན་ཐུབ་ཡག་གི་ནུས་པ་ཡོད་རེད་ཟེར་ཀརྨ་པ་ཟེར། ང་མི་གཅིག་གི་ཚེ་ཚད་དེ་ཡར་སྣེ་མར་སྣེ་ཟེར་ཡ་ཡོད་ད་ཡོད་ལབ་འདུག་དེ་དེ་འདྲའི་ཞིག་གི་འཛིན་སྟངས་ངོ་རེད། ད་དེ་དཔེ་མཚོན་རེད་ལ། དེ་ཁོ་རང་ཡིད་ཆེས་རེད་བསམ་སོང་། ཁ་ཁོ་ཡ་ཡ་ལ་དེ་ང་ཡག་སོང་ཚང་མ་ཞུས། དེ་མཚམས་མཚམས་ཡུལ་གཞན་ནང་སྐུ་མདུན་ཞུ་ས་མི་རྙེད་དཀའ་ལས་ཡོད་རེད་ལེ། ང་ཚོ་ནི་མཚམས་མཚམས་བསྡད་འདུག་དུས་ཤེས་ཡ་མི་རྙེད་དཀའ་ལས་ཡོད་རེད་ལེ། དུས་ཚོད་འགྲོ་རོགས་མི་ཟེར་ནས་དེ་ཕ་ཚང་མ་ཞུས་ཤག་ཡ་ཡ་སོང་དོ་ཁོ་རང་ཞུས་པ་ནང་བཞིན་བདེན་པ་ཡིན་ས་རེད། ལོ་88བར་དུ་བསྡད་དང་། བདེན་པ་ཡིན་ཟེར་གོ། དེ་འདྲའི་ཟེར་འདི་ན་ནི་ངས་བྲིས་བསྡད་ལེ། ཀརྨ་པ་ལ་ཡི་དམ་དུ་ཟེར། དགའ་ན་འདྲ་སྡུག་ན་འདྲ་གཅིག་རང་ཡོད་པ་དེ་ཀརྨ་པ་རེད། རེད་བ། ང་ཚོའི་ས་ནས་སྔས་མ་དེ་ནས་ཀརྨ་བླ་མ་ཟེར་དུས་ཀརྨ་པ་མ་གཏོགས་སྣང་བ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དཔོན་པོ་འདྲ་བོ་འདུག་རེད། རྗེས་མ་རྒྱལ་བ་རིན་པོ་ཆེ་དེ་ནས་མཛད་པ་འཕྲིན་ལས་ཡག་པོ་ཆགས་ནས་བླ་མ་འདྲ་བོ་མཐོང་དང་། སྔས་མ་བླ་མ་མཐོང་གི་མ་ལ། ཁྱེད་དཔོན་པོ་འདྲ་བོ་དང་ད་མ་རབས་ཚ་སེ་འདྲ་མཐོང་གི་རེད། རེད་བ། ཀརྨ་པ་བླ་མ་ཟེར་དུས་དེ་འདི་སུ་གཉིས་ཀ་སྐྱོབ་ཐུབ་མཁན་བླ་མ་ནུས་པ་ཅན་དེ་ཀརྨ་པ་རེད་ཟེར་བའི་བློ་དེ་འདྲ་ཤོར་རེད། དེ་ན་ནི་ཡི་དམ་དུ་བྱ་བ་ལབ་ད་ལེ། དེ་འདྲའི་དངོས་གནས་ཡོད་རེད། དེ་འདྲ་གི་མི་རིགས་ལས་ཅི་ཤེས་ཟེར། ང་ཚོའི་ལུང་པ་དེ་འདྲ་རེད། ང་ཚོའི་མི་རིགས་ང་ཕ་རྒྱུད་གཅིག་པུ་ཅག་མ་རེད། དེ་འདྲ་ཞིག་ཆགས་འདུག་རེད། དེ་ཅི་ཤེས་ལབ་དེ་རེད། ཅི་ཤེས་ད་དེ་ད་རྩ་བ་པོ་གི་ངོས་ནས་ཁྱད་ཆོས་རེད། རེད་བ། དེ་འདྲ་ཞིག་ལས་ཅི་རེད་ང་ཆེ་དེ། དེ་རེད། ང་ལ་སྔས་མ་དེ་ནས་དེ་ཡག་ཚང་གྲྭ་པ་ཞིག་གིས་དེ་དྲིས་སོང་ལ། ཁྱོད་ཁོ་རྒྱལ་ཚབ་རིན་པོ་ཆེ་ཁ་ལག་ཟ་ས་མཐོང་མྱོང་ཡོད་པས་ཟེར་རུམ་བཏེག་བཤད་གྲྭར་བསྡད་དྲིས་སོང་། ངས་ངའི་ཕ་ཡུལ་གྱི་བློ་དང་འཁོར་ནས་ལོས་ཡིན་བསམ་སོང་ཁ། གང་ཡིན་ཟེར་རྒྱལ་བ་ཡབ་སྲས་མི་ལ་མཐོང་གི་ཡོད་མ་རེད། ཁ་ལག་ཟ་ས་མཐོང་མྱོང་འདུག་ཁ་ལག་ག་འདྲ་ཟ་གི་རེད་ལབ་འདུག་ཁོ་མོ་གྲུང་པོ་རེད་ལ་གླེན་པ་མ་རེད། ཡིན་ནའི་རྒྱལ་བ་ཡབ་སྲས་ཟེར་ཡ་དེ་མི་ལ་ཁྱོན་ནས་མ་མཐོང་ཚར་དུས་དེ་ཁ་ལག་ག་འདྲ་ཟ་འོ་ཇ་ག་འདྲ་འཐུང་འོ་དྲན་ད་སྙིང་རྗེ། ངས་ཀརྨ་པ་པར་མཐོང་ནས་མི་ཡིན་འདུག་བསམ་སོང་། གཞི་ནས་ཧ་གོ་སོང་ལ། ངས་ནི་ཅིག་གོ་ཡག་ཡོད་པ་བྱིན་རླབས་ནུས་པ་ཡོད་མཁན་ཡི་དམ་ཕག་མོ་འདྲ་བདེ་མཆོག་འདྲ་ཅིག་མ་གཏོགས་མིའི་གཟུགས་བཟོ་ས་མ་རེད་བསམ་སོང་ཁོ་སྔས་མ། ཁྱེད་ཀྱིས་བཤད་དེ་ལྟའི་ང་རྟོགས་སད་ཆགས་ནས་དེ་ནས་ལྟ་ལོག་བྱས་ནས་དེ་ནས་དེ་ཚོ་ཆགས་འོང་ར་མ་གཏོགས་སྔས་མ་ང་ཚོ་དེ་ཚོ་རེད་པ། དེ་ཡིན་དུས་དེ་ནས་དེ་འདྲ་གི་མ་རེད་ཅི་རེད་ཞེས་ལབ་ཀྱང་ད་དེ་ཡིན་དུས་དེ་ང་ཚོ་ཀརྨ་པ་དེ་གི་མཚན་དེ་དཔེ་མི་རྩ་ཆེན་པོ་དེ་འོག་ནས་ཡོང་གི་རེད། དེ་ཅི་ད་དེ་ང་རང་གི་མ་རེད་ཟེར། ད་ངས་ག་རེ་ཞུ་མིན་གི་སྐོར་རེད་ཡང་། ད་སོ་སོ་སྦྱང་དགོས་རོགས། དང་པོ་ཨ་ལས་ང་རང་སྦྱང་དགོས་རོགས། དང་པོ་ང་རང་སྦྱང་། ས་ཆེན་བླ་མ་ཟེར་དགོས་ན་དང་པོ་ང་རང་གི་ས་ཆ་ཆེན་པོའི་དོན་དུ་མི་ལ་བཤད་དགོས་རེད་ཟེར་ཁ་ཚ་ཏོག་ཚ་ར། ད་ལྟ་དཔེ་ཆ་བཤད་པའི་གནས་སྐབས་སུ་ཟེར་དགོས་རེད། ཁྱོད་རང་ག་པར་ནས་ཞུས་ཡིན་ལབ་ན་ཟེར། ད་ངས་ཆེ་ཡ་དེ་ཚོ་མིང་ཐོན་ད་འོ་ར་ལ། མཁྱེན་བརྩེ་ནུས་པའི་བདག་ཉིད་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་དང་ཟེར། ད་མཁྱེན་པ་དང་བརྩེ་བ་དང་ནུས་པ་དམིགས་བསལ་ཡོད་རེད་ཟེར་བྲིས་རེད་ད། དེ་སྔས་མ་འདི་ནས་སོང་སོང་དེ་ཀོ་ད་བྱིན་རླབས་རྒྱུ་རེད་ཟེར། ང་དེ་ནས་ལས་ཀ་ཚང་མ་གཡུགས་ནས་ཚང་མ་ཞུས་འགྲོ་དེ། དེ་ནས་ངེས་པ་དོན་གྱི་གསུམ་ལྡན་རྡོ་རྗེ་འཛིན་པ་ཟེར། དེ་ནས་སོ་སོ་སོ་ཐར་པ་ནང་བྱང་ཆུབ་སེམས་དཔའ་གསང་བ་རིག་འཛིན་ང་དངོས་གནས་རྒྱལ་ཚབ་རིན་པོ་ཆེ་ལ་ངོ་མཚར་ཅན་ཞིག་ཡོད་ར་ལ། ངོ་མཚར་ཅན་ཡོད་པ་ཞིག་ཡོད་རེད། རེད་བ། ཆོས་དང་ལྡན་པའི་སྒོ་ནས། དེ་ནས་ངའི་སྤུན་ཀྱག་ལིང་ཐོང་གི་ཉི་མ་གཅིག་ལ་ཧོ་ད། ཁོ་རེ་ལ་ཧོ་འདུག་ཨ་ལ་ཧོ་ཡོད་རེད། ད་ང་གཉིས་ལ་བསོད་ནམས་ཁྱོན་ནས་མེད་ད་ཟེར། ད་ཁོ་ལ་བསོད་ནམས་ཅང་མེད་ཟེར་རེད། ང་ལ་བསོད་ནམས་མེད་ཟེར་རེད། ད་ཁོ་དེ་ངས་བསམ་དུས་ཁོ་ལ་དཔེ་ཆ་ང་ལས་དྲག་ཚོད་ཀྱི་རེད་བསམ་སོང་། ཁོ་ང་ལས་སྡུག་ག་འདུག་ཁོ། ཁོ་རྒྱ་སྐད་ནི་ཤེས་རེད། དབྱིན་ཇི་སྐད་ནི་ཤེས་རེད། དངོས་བྱུང་ཅིག་ཁོ་འབྲེལ་བ་ནི་ཡོད་རེད། སྐད་ཅོ་ནོ་རེད་དེ། ང་གཉིས་བསོད་ནམས་གང་མི་འདུག་ཟེར། བསོད་ནམས་གཅིག་རང་ཡོད་པ་དེ་བླ་མ་དེ་བསོད་ནམས་རེད་འདུག་ཟེར་གོ་འདུག་དངོས་གནས་བདེན་པ་རེད་ལ། རྒྱལ་ཚབ་རིན་པོ་ཆེ་ལ་དེ་ནས་གཞུང་རིག་གནས་དེ་ཚོ་འགྲེལ་བཤད་རྒྱག་དགོས་ན་ང་ཁ་བདེ་ལེགས་ཚུལ་ཡོད། ཉམས་ལེན་གྱི་གནད་འགག་དེ་ཚོ་ལ་གཏོགས་ནས་ངས་ཁྱོན་ནས་བློ་ལ་འཁོར་མ་ཤེས་པ་དེ་ཚོ་ཤེས་རེད་ལ། མི་དེ་ཚོ་ཧ་ལས་འདུག་དེ་བས་ཉི་མ་གཅིག་ང་རྒྱལ་ཚབ་རིན་པོ་ཆེ་སྐུ་མདུན་ཁྱེད་ཚོར་བཤད་ཡིན་མི་ཡིན་མི་དྲན་འདུག་ཅེས་འགྲོ་ཤག་ཡིན། ཁོང་བཞུགས་དེ་ད་ལྟ་རུམ་བཏེག་གི་སྐད་ཆ་གཏོང་སོང་། རུམ་བཏེག་སྐད་ཆ་དང་དེ་ཁོང་ང་ལ་གསུང་གི་འདུག་ཅ་ སྤྱིར་བཏང་ཟེར་བ་ཡིན་ན་ཟེར། ང་ཚོ་བཀའ་བརྒྱུད་པ་དེ་ཚོ་སྒོམ་ཤེས་ནས་ཕྱག་རྒྱ་ཆེན་པོ་སྒོམ། སྒོམ་མ་ཤེས་ན་བློ་སྦྱོང་ཉམས་ལེན་ཟེར་བསྡད་དགོས་རེད་གསུངས། ཡིན་ན་ཡང་ང་ཚོ་རུམ་བཏེག་མི་དེ་ཚོ་ཅང་དེ་འདྲ་ཡོད་མ་རེད། མགོ་རྒྱལ་དབང་རིག་པ་རྡོ་རྗེ་ནས་བཟུང་སྟེ་སྐུར་འདེབས་རྐྱང་རྐྱང་ཟེར་མི་ཚེ་རྫོགས་འགྲོ་རེད་ཁོ་ར་གསུངས་འདུག་ང་ཡིད་ལ་ཡག་པོ་ཡག་ཨ་དྲན་སོང་། ཁོ་དེ་ཡང་ཐུགས་ལ་བཀོད་དགོས་ཡག་ཞིག་རེད་འདུག་བསམ། དེ་ནས་ངས་ཐུགས་ལ་བཅད་དགོས། དེ་ཁོ་ཝི་ཆེ་ཊི་ཡོད་རེད། ཝི་ཆེ་ཊི་ངོ་ལ་ཅིག་རྒྱག་ཡིན་ཡག་ཡིན། ད་རུམ་བཏེག་མིང་བྲིས་མེད་ད། ང་ཚོའི་མི་དེ་ཚོ་ལ་མི་ད་ཡང་རུམ་བཏེག་མིང་བྲིས་ན་ཁོ་ཚོ་གི་ང་མགོ་ལ་རྒྱག་པ་ཤོར་གི་རེད་བསམ་སོང་། ཁོ་དེ་བྲིས་མེད། དེ་ཅིག་བྲིས་ཡིན། ངའི་རོགས་པ་མཁན་པོ་དེ་ཚོ་ཧ་ནག་པོ་དགོད་ལེ་ད། ཨ་ཙི། ང་ཚོ་འགྲོ་མགོན་བཀའ་བརྒྱུད་པ་ལ་བཀའ་ས་ཆུ་བོ་གཉིས་འདྲེས་ཟེར་དུས་ཁོ་དེ་ཡིན་དེ་ག་ཟེར། སྒོམ་ཤེས་ན་ཕྱག་རྒྱ་ཆེན་པོ་ལ་མཉམ་པར་བཞག་དེ་མ་ཤེས་ན་བློ་སྦྱོང་ཉམས་ལེན་སྒོམ་ནས་བསྡད་དགོས་སོ། བཀའ་བརྒྱུད་གོང་མ་དེ་ཚོ་དེ་བཟོས་དེ་ད། བཀའ་ས་ཆུ་བོ་གཉིས་འདྲེས་ཟེར་ཡ་གི་དོན་དེ། དེ་ནས་གོ་ཤྲི་རྒྱལ་ཚབ་རིན་པོ་ཆེ་སྐུ་དྲིན་དེ་ནས་གཞི་ནས་ཧ་གོ་སོང་ལ། ཁོ་ཚོ་སྐད་གྲགས་ཅན་མཁས་པ་རེད་ལ། དེ་འདྲའི་གི་དོན་དག་ཟབ་མོ་དེ་ཚོ་ཁོང་ལ་གསུང་ཡག་རེད་དེ། བླ་མ་ངོ་མཚར་ཅན་ཡོད་རེད། ད་དེའི་མདུན་ནས་ངས་ཧུར་ཐག་པ་ཐག་ཟེར་ཞུས། དེ་ཁོ་དེ་རྐང་བཙུགས་ཞུས་ཡིན་ད། འདི་དྲི་བ་དྲི་ཡག་གི་ཆེད་དུ་ཡང་དོ་དོ་དེ་འདི་དགོས་རེད་ས། རེད་བ། ཡང་མིང་རྒྱག་ཡག་ཞིག་དགོས་གི་འདུག་དེ་ཞུས། རེད་བ། དེ་ལྟ་བུ་གསུངས་པའི་དེ་ཉིད་གོ་ཤྲི་རྒྱལ་ཚབ་རིན་པོ་ཆེ་དང་། དེ་བས་དྲིལ་བུ་གསར་བཟོས། དྲིལ་བུ་པ་སོགས་བཅུ་ཕྲག་གསར་བཟོས། གསར་བཟོས་རིན་པོ་ཆེ་སྐུ་མདུན་ནས་ཆུང་ཆུང་གནས་སྐབས་སུ་ལ་ཡིན་ལ་མིང་དེ་བཀག་ནས་ཞུས། དྲང་མོ་མ་དེ་ཞུས་མེད་དེ། ད་དེ་ཟེར། ད་དངོས་གནས་ང་གི་ཁྲིད་དེ་ཚོ་ཤོད་དེ་ཟེར་དེ་མིང་བྲིས་ཡོད་མ་རེད། ཁོང་ཡང་བླ་མ་ཏོག་ཙམ་ཆུང་འགྲོ། སྐྱབས་རྗེ་སོ་ཆུ་སྤྲུལ་སྐུ་ཟེར་བ་ཞིག་ཁོ་ལྟ་ས་དེ་ཞུས། དེ་ཧུར་ཐག་པ་ཐག་ཟེར་ནས་ཞུས་ཡིན། ཅག་སྒོམ་རྒྱབ་མ་ཡིན་མེད་ད་ཞུ་དེ་ཞུས་ཡིན། ད་དེ་ལ་སོགས་པ་དཔེ་མང་པོ་ཞུས་ཡིན། དེ་དེ་ཨོ་དེ་ན་དྲིལ་བུ་དབང་སོགས་བཅུ་ཕྲག་གསར་བཟོས། གསར་བཟོས་རིན་པོ་ཆེ་ཟེར་ཡ་ད་ང་ཚོ་ཕ་ཡི་རེད། གསར་བཟོས་རིན་པོ་ཆེ་གི་དབུས་བཀའ་དྲིན་ཅན་གྱི་བླ་མ་དུ་མའི་ཞལ་སྔ་ནས། བླ་མ་མང་པོ་གི་ཞལ་སྔ་ནས། ཐོས་ཀྱི་བླ་མའི་རྣལ་འབྱོར་གྱི་དམིགས་ཁྲིད་ཡང་ནས་ཡང་དུ་ཟེར་དུས། ཕལ་ཆེར་དམིགས་ཁྲིད་མ་ཐོབ་པ་ཁག་གི་གང་ཡོད་ཡིན་ན། ཨོ་ཏག་ཏག་དཀོན་མཆོག་ཡན་ལག་དེ་ལུང་གཞུང་ཁྲིད་གཞུང་དུ་བཅའ་འོས་ས་མ་རེད། དེ་ཐོབ་མ་སོང་མ་གཏོགས་གཞན་དག་དམིགས་ཁྲིད་མ་ཞུས་པ་གི་ཕལ་ཆེར་མི་འདུག་གི། ཞུས་ཏེ་ཧུར་ཐག་པ་ཐག་སེ་ཞུས། ད་ཅིག་དགོས་རེད་ཟེར། གལ་ཆེན་པོ་རུ་མཐོང་། དེ་ང་ལོ་ཆེན་པོ་ར་དེའི་རེད། དེ་མང་པོ་ཁོ་ཤེས་ཡག་དུས་ཚོད་ར། དེ་འདྲ་ཞིག་ཡོད་དེ་རེད། དམིགས་ཁྲིད་ཡང་ནས་ཡང་དུ་ཐོབ་པའི་བྱིན་རླབས་ཀྱི་རྒྱུན་ཡོད་པ་ཙམ་ལ་བརྟེན་ནས་སོ་ལབ་རེད་ད། དེ་ཡང་ཉམས་དང་རྟོགས་པ་ཅག་མེད་ལབ་རེད་ལ། བྱིན་རླབས་ཀྱི་རྒྱུན་དུ་ཡོད་རེད། འོ་ད་བཤད་སྟངས་དེ་འདྲ་ཞིག་བཤད་པ་ཡིན། འབྲི་སྟངས་དེ་འདྲ་ཞིག་བྲིས་པ་ཡིན་ལ། དེ་ང་ཚོ་ཁྲིད་གཞུང་ལུང་གཞུང་དུ་སོང་ཕུན་སུམ་ཚོགས་པ་དགོས་རེད་ཡོ། དེ་ཡིན་དུས་དེ་ནས་དེར་ཟེར་ད་དེ་ཚད་མ་ལ་ཀུན་ཡོང་གི། ང་འདི་བྲི་རོགས་གྱིས་ལབ་དུས་དེ་ནས། ཐའེ་ཝན་ལ་ལས་ཀ་ཞེ་དྲག་ཡོད་མ་རེད། སྐྱིད་པོ་འདྲ་ཡོད་རེད། ཐའེ་ཝན་ལ་བྲི་བསམ་སོང་། བྲི་བསམ་དུས་ངའི་རོགས་པ་དེ་ཚོས་གང་ཤེས་ཅིག་ལབ་འདུག་འདུག་ཀ་ཚང་ཚང་ན། ཁོ་ཚོ་འབའ་འབའ་བཀའ་བརྒྱུད་ར་མང་ཆེ། ད་འདི་ན་བྲིས་ན་ད་དེ་ད་སྡུག་ཅག་རེད་དེ་བསམ་སོང་། རྣམ་རྟོག་ཟ་སོང་། ཁ་ཁོ་ཆུ་ནས་བྲིས་མི་གཡོག་ཤོག་དེ་ང་མཚོ་པདྨ་རི་རྩེ་ལ་སོང་བྲིས་དེ་གང་ཡིན་ཟེར་ན་དགའ་འབྱུང་ཟེར་བ་དང་། ཨ་ནི་ཆོས་ཉིད་དབང་མོ་ཟེར་གཉིས་ཡོད་རེད། ཁོ་ཚོ་ཀརྨ་པ་དང་སི་ཏུ་རིན་པོ་ཆེ་དེ་ཚོ་སངས་རྒྱས་མི་བཟོ་གི་བསམ་མནོ་མ་གཏོགས་ཁྱོན་ནས་ཡོད་མ་རེད། དེ་སྟབས་བདེ་བོ་འདྲ་ཡག་པོ་འདྲ་མཐོང་སོང་། དེ་ན་སོང་བྲིས། དེ་ཚུར་རྒྱུད་སྟོད་ལ་ཡང་ལེགས་བཅོས་བཏང་དེ་འདྲ་ཞིག་བྲིས་ཏེ། འོ་ཡ་ད་སོ་ཐམས་ཅད་རེ་རེ་ཡིན་ན་གལ་ཆེན་པོ་ལ་བརྩི། དེ་ད་ལྟ་བཤད་པའི་གནས་སྐབས་སུ་ལ་སངས་རྒྱས་ཀརྨ་པ་གི་བཀའ་གནང་། དེ་ནས་ཁྱེད་རྣམ་པ་ལས་དག་པ་བསམ་བཞིན་དུ་སེམས་ཅན་གྱི་དོན་ལ་ཕེབས་ཡོང་བའི་མཁའ་འགྲོ་མ་དེ་ཚོ་དབུར་བཟུང་། དེ་ང་རང་གི་ར་རོགས་པ་དེ་ཚོ་དེ་འདི་ཚོ་བླ་ར་ལས་ཟིན་དེ་ཚོ་ངས་བཙན་བཀའ་བཏང་ནས་ཁྲིད་ཡོང་ཁོ་ར་ལ་ཁ་ཁ། ངས་མ་ཀརྨ་སྒར་ཆེན་ལ་མ་གཏོང་གཉིས་ནས་བསྡད་ནས་ཆད་པ་ཡོད་ལབ་འདྲ་ལེ། དེ་ཅིག་ཤིན་ཏུ་ཡག་པོ་འདུག་དེ་དཀའ་བ་བཟང་པོ་རེད་ལེ། ཡིན་ནས་མགྱོགས་སུ་འགྲོ་དགོས་འདུག་ཟེར་ལེ། ཨོ་ཡ་ད་དེ་འདྲ་ཟེར་ནས་བྱས་པ་ཡིན་ཟེར། ག་དུས་ཡིན་ན་གཟབ་གཟབ་ཟེར། དེ་ཟེར་ཐ་ན་སྐར་ཆེན་ཐུན་བཞི་བླ་མ་རྣལ་འབྱོར་འདོན་སྐར་ཆེན་ཉམས་ལེན་ཟེར་མཁན་ཞིག་ཡིན་ན། ར་རོགས་པ་ཞིག་ཡིན་ན་ཀརྨ་པ་ལ་དད་འདུན་ཡོད་མཁན་ཞིག་གི་མཉམ་དུ་ཉམས་སུ་བླངས་ན་ཡག་པོ་རེད། སྐྱིད་པོ་ཡོད་རེད། ཁོ་ང་ཚོའི་སྒྲ་གྲགས་ཐམས་ཅད་སྒྲ་གྲགས་ཡི་གེ་དྲུག་པོ་སྒྲ་ལབ་དགོས། དེ་ན་ཞིག་ཡག་པོ་གོ་དོ་རེད་ལེ། དེ་ཁ་ཤས་ལ་སྡུག་ཅག་དྲང་མོ་གང་དུ་ལབ་ཡག་པོ་རེད། ད་ང་རང་གཙོ་བོ་རེད་ལ་ཡང་མ་ཟེར་མ་དེ་ཀརྨ་པ་མ་ཟེར་བཤད་དགོས་འདུག་ཁྱོད་ཚོ་བཤད་མ་ཤེས་པ་དེ་ཚོ་ངས་བཤད་ཤེས་རེད། གང་ཡིན་ཟེར་ན་ཀརྨ་པ་མཉམ་དུ་མང་པོ་འགྲོ་རོགས། 2001ནས་2018བར་དུ་འགྲོ་རེད། དེ་2018ནས་ཡི་གེ་འདི་བརླགས་སོང་། དེ་འདྲ་རེད། དེ་ཚོ་ཤེས་ཆེ་རོགས་དེ་དེ་འདྲའི་བསམ་བློ་བཏང་ཡག་པོ་ཞུས་ན་དེ་ཡག་པོ་རེད། ཡ། ད་གང་ཞིག་བཤད་པ། ད་བཤད་ཡ་དཔེ་ཆ་དེ་ཐོག་ར་གང་ཞིག་བཤད་པ་ལ་བཞི། ཀུན་འདུས་མ་རྣམ་བཞི་སྐོར། མ་ནམ་མཁའ་དང་མཉམ་པ་དེ་འདྲ་བཤད་བཤད་ཀྱང་། བྱིན་རླབས་འཇུག་པ་སྒོམ་རིམ་ཟེར་ད་སྒོམ་རྒྱག་ཡག་གི་སྐོར་ད་བྱས། དེ་ནས་ཐུགས་རྒྱུད་བསྐུལ་གསོལ་འདེབས་ཟེར་གཙོ་བོ་བླ་མའི་གསོལ་འདེབས་རེད་ལེ་འདི། དེ་ནས་གསོལ་འདེབས་དེ་རེད་ལེ། དེ་ནས་དག་སྣང་སྦྱོང་བའི་སྨོན་ལམ་ལབ་རེད། དེ་ནས་མི་ཀརྨ་པ་གི་ཚིག་ཅིག་ཡིན་ས་མ་རེད། སྨོན་ལམ་གཞན་དག་ཞིག་སྦྱར་བཞག་རྒྱུ་ཡིན་ས་རེད། ད་གང་ལྟར་ཐུགས་ཀྱི་ནང་ནས་འདོན་ཡག་ལུགས་སྲོལ་རེད་འདུག་དེ་ཕར་ང་རང་ག་འགྲེལ་བཞག་ཡིན། ཧ་ལམ་ཧ་ལམ་གོ་ནི་གོ་བསྡད་ཀྱི་འདུག་དེ་ཁྱོད་ཀྱི་མགོ་ནས་ཡོད་ཕར་འགྲེལ་བཞག་ཡིན་དེ་རེད། སྨོན་ལམ་མོ། དང་པོ་ནི་མ་ནམ་བཞི་སྐོར་རེད། གསར་རྙིང་ཀུན་ལ་ཡོངས་སུ་གྲགས་པ་ལབ་ད། དེ་མ་ནམ་བཞི་སྐོར་དེ་སྔགས་རྙིང་མ་གི་འདོན་གི་རེད་ལབ་ཡག་དེ་ཀརྨ་ཆགས་མེད་བྲིས་འདུག་ཁྱད་མཚར། ཁོ་སྐྱག་རྫུན་ལབ་ཡིན་གྱི་མ་རེད་བ། མ་གཏོགས་ང་རང་གི་ནི་གོ་མྱོང་མེད། དེ་ང་ཡང་ན་རྙིང་མ་སྔ་མ་དེ་ཚོ་འདོན་འདུག་མེད་འགྲོ། གསར་རྙིང་གཉིས་ཀ་གི་འདོན་བསྡད་གི་རེད་ལབ་འདུག་ང་ཚོས་ནམ་རྒྱུན་ལབ་དོན་ནི་ནཱ་རོ་པ་གསུངས་ནས་ཅིག་རེད་ལབ་འདུག་མ་ནམ་བཞི་སྐོར། དེ་ནས་དེ་མ་ནམ་བཞི་སྐོར་དེ་ནས་དེ་ཡིན་དུས་དེ་ཀརྨ་ཆགས་མེད་བྲིས་འདུག་ངས་གསར་རྙིང་ཀུན་ལ་ཡོངས་སུ་གྲགས་པ་ཟེར་བ་བྲིས་བཞག་ཡིན། དེ་བྲིས་བཞག་ནས་མི་ཚང་མས་ཅིག་ཟེར་གི་རེད་ཟེར་ནས་དེ་ནས་མི་དེ་ཚོ་ཧ་ལས་ད། དེང་སང་གཞོན་པོ་དེ་ཚོ་དུག་ལོག་གོན་དུས་ཡ་ཁུ་བ་གོན་འདུག་ཁུ་བ་གོན་འདུག་ཟེར་ཁོ་རང་ཉོ་འདུག་གོན་བསྡད་གི་ད་ཁོ་དེ་དེ་ན་ཡིན་དེ་ཚང་མས་འདོན་གི་རེད་ཟེར་ན། དེ་ནས་འདོན་ས་དེ་རླབས་ཆེན་པོ་འགྲོ་གི་འདུག་ར། ཡིན་དུས་གསར་རྙིང་ཀུན་ལ་ཡོངས་སུ་གྲགས་པ་མ་ནམ་བཞི་སྐོར་གྱི་གསོལ་འདེབས། ཐུགས་ཀྱི་དམིགས་འཛིན་ལས་ལབ་རེད། མགོ་འདིར་མ་ནམ་བཞི་སྐོར་འདོན་བཟོ་རུ་སྣང་ལབ་རེད། ཚིག་རྐང་གཅིག་ཏུ། མ་ནམ་ཐུགས་ཀྱི་དེ་དཔེ་ཆ་གཅིག་དཀྱུས་གཅིག་ཏུ་བརྩམས་ཆོས་མ་ཡིན་པ་དུམ་བུ་སྒྲིག་རྒྱུ་རེད་ལབ་པ། འདི་དེ་ནི་ཀརྨ་པ་གི་གསུང་མ་ཡིན་ན་ཡང་མགོ་ལ་གཏོང་བསྡད་རེད། འདི་ལས་སྔ་མ་འདོན་བཟོ་སྣང་ལ་འདོན་ཡག་གི་ལུགས་སྲོལ་འདུག་ལ་རེད། དེ་གཏོང་ར་བ། ཞེས་པ་བཞིན་ཐུགས་ཀྱི་བླ་མ་རྣལ་འབྱོར་གྱི་དབང་ཡང་ཟབ་པ་སོགས་སྔ་ནས་ཡོད་ཀྱི་ཟེར། གསར་པ་སྣོན་རྒྱུ་མ་རེད། སྔོན་མ་ནས་ཡོད་འདུག་ཟེར། གང་ཡིན་ཟེར་ན་ཀརྨ་ཆགས་མེད་ཀྱི་དགུ་པ་དབང་ཕྱུག་རྡོ་རྗེ་མཇལ་མྱོང་ཡོད་ན་མིན་དེ་གཅིག་རེད། དགུ་པ་དབང་ཕྱུག་རྡོ་རྗེ་སློབ་མ་དེ་ཞྭ་དམར་དྲུག་པ་གར་དབང་ཆོས་ཀྱི་དབང་ཕྱུག་ར། གར་དབང་ཆོས་ཀྱི་དབང་ཕྱུག་གི་དེ་ནས་སློབ་མ་དེ་ཀརྨ་ཆགས་མེད་ར། དེ་དུས་ནས་གཏོང་དེ་ད་ལས་སྔོན་མ་ནས་གཏོང་ད་ལས་ང་ཚོ་གསར་པ་རྒྱག་རྒྱུ་རེད་མ་ད། དེ་ལྟ་བུ་དང་ཡོད་ཅེས་ཡིན། དེ་ཡང་ཆགས་མེད་རི་ཆོས་ལས་ཟེར། ད་ལྟའི་མ་ནམ་བཞི་སྐོར་དུ་མགོ་ལ་འདོན་ཡག་ལུགས་སྲོལ་སྔོན་མ་ནས་ཡོད་རེད་ལ། ད་དེ་བཞིན་ད་འདི་ནས་ག་རེ་བཤད་དགོས། ད་རེ་རེ་བཞིན་དུ་འགྲེལ་དགོས་རེད། ང་ཚོས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བླ་མ་སངས་རྒྱས་རིན་པོ་ཆེ་ལ་ཟེར་ནས་གསོལ་བ་འདེབས་སུ་ཞིག་འདོན་དགོས། ད་དེ་འདོན་དགོས། ད་ཡང་ཆགས་མེད་རི་ཆོས་ལས་ཟེར། ཆགས་མེད་རི་ཆོས་ཀྱི་འདི་སོགས་ཚང་མ་འགྲེལ་ཞིག་དང་། དེ་ནས་ངས་ཚུར་ལོག་འདྲ་བཤད་ཡིན། རང་གི་དོན་དུ་གསོལ་འདེབས་མ་ཡིན་པ་ཟེར། མ་ནམ་མཁའ་དང་མཉམ་པ་ཟེར་ནས་སེམས་ཅན་ཐམས་ཅད་ཟེར་བ་ཚིག་ཤོག་དེ་སྦྱར་དགོས་པའི་རྒྱུ་མཚན་རེད། བླ་མ་ལ་གསོལ་བ་འདེབས་ཡག་དེ་དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་རེད་ད། ཡ། ཁ་ཤས་ཀྱིས་ང་སྐད་ཡག་པོ་གོ་མི་གདའ་ཟེར་ལ། ད་ལྟའི་ཆག་སྒོ་རེད་ལ་ཁོང་ཚོ་གྱིས། དེ་ཟེར། ད་གཟབ་གཟབ་ཟེར། ངས་ག་ལེ་ཟེར། ཁྱེད་རང་ཚོ་གཟབ་གཟབ་བྱེད་ཉན་ཤོག་ཨ། དེ་བཤད་རེད། ཨོ་ད་དེ་ཡིན་དུས་དེ་ནི་གསོལ་འདེབས་མ་ཡིན་པ་ནམ་མཁའ་དང་མཉམ་སེམས་ཅན་ཐམས་ཅད་དགོས་ཟེར། ནམ་མཁའ་དང་མཉམ་པའི་སེམས་ཅན་དེ། སེམས་ཅན་ལ་རྫོགས་མཐའ་ཁྱོན་ནས་ཡོད་མ་རེད་ཟེར། ད་ལྟ་ནང་པ་སངས་རྒྱས་པ་དེ་དེ་ནི་མཐའ་མེད་འཁོར་བ་ཟེར་ར། འཇིག་རྟེན་གྱི་ཁམས་མཐའ་མེད་འདོད་མཁན་ར། དངོས་གནས་མཐའ་མེད་ཡིན་ཟེར་ར། མཐའ་མེད་པ། དེ་ནས་ད་ལྟ་ཕར་ཕྱིན་གྱི་ནང་ལོགས་ལ་འཇིག་རྟེན་ཁམས་དེ་ཚོ་བཤད་ཡོང་པའི་གནས་སྐབས་སུ་ལ་བློ་ཡུལ་ལ་ཁྱོན་ནས་ཤོང་མི་ཐུབ་པ་དེ་ཚོ་བཤད་ཡི་ད་ཁོང་ཚོ་གིས། བློ་ཡུལ་ལ་ཁྱོན་ནས་ཤར་མི་ཤེས་པ་དེ་ཚོ། དེ་ནས་ཁ་ཤས་ལ་མེ་ཏོག་པད་མའི་དབྱེ་བ་རེད། ད་ལྟ་ང་ཚོ་ལ་དེ་ལ་མེ་ཏོག་པད་མའི་དབྱེ་བ་རེད། ཁ་ཤས་ལ་ས་དབྱེ་བ་ཡོད་རེད་ཟེར་ཁ་དེ་འདྲ་མི་འདྲ་གཉིས་དེ་བྲིས་ཤིག་དང་། ངས་ད་དེ་ལྷ་སྒྲུང་འདྲ་བོ་ཡིན་ས་རེད་བསམ་སོང་། རེད་མི་གདའ་ལེ། དེང་སང་འཕྲུལ་ཆས་ལྟ་འདུག་དུས་རྒྱུ་སྐར་གྱི་འཁོར་ཆེན་མང་པོ་མཉམ་དུ་དེ་ཚོ་ལ་དེ་ནས་དབྱིབས་མ་འདྲ་བ། མ་འདྲ་བ་མ་འདྲ་བ་མ་འདྲ་བ་དང་། དེ་ནས་མདོག་མ་འདྲ་བ། མདོག་མ་འདྲ་བ་དེ་ཚོ་ང་ཚོས་ཤེས་དགོས། དེ་ནས་ད་ཤར་ཕྱོགས་ལ་ཡོད་པའི་དེ་ནས་མི་འཁྲུགས་པ་གི་ཞིང་དེ་སྔོན་པོ་རེད། དེ་ནས་རིན་ཆེན་འབྱུང་ལྡན་གྱི་ཞིང་དེ་སེར་པོ་རེད། འོད་དཔག་མེད་ཀྱི་ཞིང་དེ། རིན་ཆེན་འབྱུང་ལྡན་གང་འོ་དེ་འོད་དཔག་དམར་པོ་རེད་ཟེར་ག་འདྲ་མི་འདྲ་ལྗང་གི་འདྲ་བོ་འདྲ་མི་འདྲ་གཉིས་དེ་བཤད་ཤིག་དང་། དེ་བརྒྱ་ཆ་100་ཐམ་པ་དང་། རྒྱུ་སྐར་གྱི་འཁོར་ཆེན་ཁ་ཤས་ལ་དཀར་པོ་དང་། འོ་དེ་ག་འདྲ་ཡིན་ནི། ཁ་ཤས་སྔོན་པོ། ཁ་ཤས་དམར་པོ། ཁ་ཤས་སེར་པོ། རྒྱུ་སྐར་འཁོར་ཆེན་མང་པོ་མང་པོ་མང་པོ་དེ་ཚོ་ལ་དེ་མངོན་པ་མཛོད་དེ་ཚོ་ནང་ལོགས་ནས་ཅིག་བཤད་དེ་རེད། ཁོ་ཚོ་ག་འདྲ་ཟིག་ཤེས་ནི། མངོན་ཤེས་ཤིག་ཡིན་གྱི་ར་རེད་བ། ང་ཚོའི་ས་ཡི་གོ་ལ་ཕྱི་ལོགས་ནས་རླུང་གཅིག་གིས་གཏོང་། འདི་འདྲ་མང་པོ་ཞིག་གི་ཕྱི་ལོགས་ནས་རླུང་གཅིག་གིས་གཏོང་། ད་འདྲ་མང་པོ་ཞིག་གི་རླུང་ཕྱི་ལོགས་ནས་གཏོང་ནས་དེ་ནས་སྟོང་གསུམ་བྱེ་བ་ཕྲག་བརྒྱ་ནས་གཟུགས་ཀྱི་འགྲེལ་བཤད་རྒྱག་འདུག་གོ། དེ་འདྲའི་དེ་འདྲའི་དེ་འཇིག་རྟེན་གྱི་ཁམས་དེ་དེ་འདྲའི་དེ་འདྲའི་ཡོད་ད་ལེ། དེ་ད་ལྟ་ང་ཚོས་ཉི་མ་གཅིག་མ་གཏོགས་མཐོང་གི་ཡོད་མ་རེད། དེ་ནས་སྟོང་གསུམ་དེ་ནས་ལ་ཉི་ཟླ་ཟེར་བ་ཁྲག་རྒྱག་ནས་ཅིག་འོ་ར་དེ་དུས་དེ་ལ་འོ་དེ་དཀར་པོ་འགྲོ་ཡོད་ཡིན་པ་འདྲ། ད་དེ་གི་ཉི་ཤུ་གི་དེ་ནས་རྒྱུ་སྐར་འཁོར་ཁྱིམ་དེ་ལ་དམར་པོ་ཡོད་ས་ར། ང་ཚོ་ཉི་ཤུ་རེད། དེ་འོད་དཔག་མེད་ཞིང་ཁམས་དེ་ནི་བར་ཐག་ག་ཚད་ཡོད་རེད། གྲངས་མེད་འཇིག་རྟེན་མང་པོའི་ཕ་རོལ་ཟེར་ཡ་དེ་འདྲ། རྒྱུ་སྐར་འཁོར་ཁྱིམ་དེ་ཚོ་བས་ཐག་རིང་པོ་བསྡད། ད་ཁོ་ཚོ་འཁོར་ཁྱིམ་འཁོར་ཁྱིམ་འཁོར་ཁྱིམ་འཁོར་ཟེར་སུ་བསྡད་ཡོད་རེད། རེད་བ། ཞིང་ཁམས་དེ་ཚོ་བསྡད་ཡོད་རེད། འོ་ད་དེ་འདྲ་ཡིན་དུས་དེ་གང་ཤེས་ནི་ཟེར། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་མཐའ་ཁྱོན་ནས་ཡོད་མ་རེད། རྒྱུ་སྐར་འཁོར་ཁྱིམ་མཐའ་ཡོད་མ་རེད། དེ་འདྲའི་སེམས་ཅན་མཐའ་ཡོད་མ་རེད། དེ་ནས་སེམས་ཅན་ལ་མཐའ་མེད་དུས་དེ་བདེན་པ་བདེན་པ་ཡིན་གྱི་རེད། བདེན་པ་ཡིན་གྱི་རེད་དགོངས་མྱོང་ཅིང་། སྔས་མ། དེ་ནས་མ་འགགས་པ་ཟེར་ཡ་དེ་མིག་སེར་པོ་དང་། མིག་དཔེ་སེར་པོ་ཞིག་འདུག་གོ་ལ། དེ་སངས་རྒྱས་ཀྱིས་ལབ་ར། འོ་ཆུ་བརྟག་དཔྱད་མ་བྱས་ན་མཐོང་མི་ཆོག་ལབ་ར། འབུ་ཡོད་ར། འབུ་སོགས་ཡོད་ར། དེ་སྲོག་བཅད་ནས་འབུ་ལ་བསམ་བློ་དང་། སྲོག་བཅད་ནས་གཟུགས་པོ་འཕྲོད་བསྟེན་ལ་བསམ་བློ་བཏང་ད་ལེ། ཆུ་ནང་ན་ཡོད་པའི་འབུ་དེ་གྲོད་ཁོག་ནང་འཛུལ་འགྲོ་དུས་ཁོང་ཅུང་ཅིག་ན་ཚ་གྲང་མོ་སྐྱེ་གི་དེ་ལེ། ཆུ་དེ་བརྐུས་ནས་ང་ཚོ་ཅིག་ཟས་མ་བསྡད་ན། དེ་ལ་བསམ་བློ་བཏང་ཡིན་ས་རེད། སངས་རྒྱས་དེ་ཐབས་མཁས་པོ་ཡིན་དུས། དེ་དེ་སྐོར་ར་རྒྱག་ཡ་ལ་དུས་དེ་ཁོང་ཅུང་ཅིག་སྐོར་ར་རྒྱག་ཡ་ལ་དགེ་བ་ཡོད་རེད་ལབ་དེ། དེང་སང་བཏང་འདུག་དེ་ཨེ་སོ་སི་སི་དྲག་ཤོས་དེ་རེད་ད། ས་འཚོལ་ཡ་དང་སྐོར་ར་རྒྱག་ཡ་དང་སོགས་ཐམས་ཅད་སངས་རྒྱས་ཀྱི་དགེ་བའི་ཆེད་དུ་གསུངས་ས་རེད་དེ། གྲྭ་པ་ཨ་ནེ་དེ་གི་ལུས་རྩལ་གྱི་ཆེད་དུ་གསུངས་ཀྱོག་རེད་ད། ཁོ་དེ་གཅིག་རྒྱག་འགྲོ་ཡོད་རེད། དེ་དེ་ཁོང་གི་དེ་འདྲའི་ཆོས་དེ་དེ་འདྲ་གསུངས་ཟེར་ར། དེ་མ་འགགས་པ་མིག་སེར་པོ་ཡོད་དུས་ཅིག་ཏུ་ཆུ་ཚང་མ་འབུ་ཡིས་གང་ནས་འཐུང་ཡག་ཁྱོན་ནས་མ་རྙེད། ད་འཐུང་ཡག་མ་རྙེད་ན་མིའི་གཟུགས་པོ་རེད། ཁ་སྐོམ་ར་ཁོ་ལྟོགས་སྐོམ་དཀའ་ལས་དེ། དེ་སངས་རྒྱས་འདི་སྐུ་མདུན་ལ་ཕར་ཡར་ཞུ་མར་ཞུ་ཧ་གོ་ད། དེ་སངས་རྒྱས་བཀའ་བཀྱོན་བཏང་དང་། གང་ཅི་བཏང་དེ་ཟེར། དེ་འདྲ་གཟབ་གཟབ་ཟེར། མིའི་མིག་ལྟོས་ཟེར། མིའི་མཐོང་ཚུལ་ཙམ་པ་ལྟོས་ཟེར། ང་ཚོ་དེ་འདྲ་གཟབ་གཟབ་སྐྲག་མོ་ཟེར། དེ་ནས་ད་ལྟ་དེའི་ནར་སི་དེ་ཚོ་གི་ཆེད་ཤེལ་གི་ཏག་ཏག་ཏག་དེ་འདི་ཚོ་ཚང་མ་འབུ་ཡིས་གང་དེ་ནས་ཁ་ལག་ཟ་དུས་སྐྱིད་པོ་ཁྱོན་ནས་མི་འདུག་ཟེར་བསམ་བློ་བཏང་ཡན་མ་སོང་། འབུ་ཟ་དེ་འཚོ་བ་སྐྱེལ་འདུག་ཟེར། དེ་ཅི་ལྟར་ཅི་བཤད་ཡ་ད། མི་ཡོང་ཚོ་བཤད་ཡ་ད། དེ་འདྲའི་ཟེར་ནས་དེ་སེམས་ཅན་གྱི་གང་དོ་རེད། སེམས་ཅན་མཐའ་མེད་རེད། ཆེ་ཆེ་ཆུང་ཆུང་ཚང་མ་མཐའ། ང་ཚོ་ཆེན་པོ་ཡོད་དུས་ཆེན་པོ་དེ་ཕར་ཚུར་མཐོང་གི་རེད། ཆུང་ཆུང་དེ་ཚོ་མཐོང་བ་མ་རེད། ང་གི་མི་ངོ་གཅིག་པོ་གི་འབུ་ལ་ཚད་ཚུགས་བ་མ་རེད། དེ་ནས་སངས་རྒྱས་ཀྱི་དགའ་བོ་ལྔ་བརྒྱ་ཁ་འདོན་ནས། དེ་ནས་སྲིན་བུ་བརྒྱད་ཁྲིའོ་ལ། སྲིན་བུ་གི་རིགས་མ་འདྲ་བ་ཁྲི་བརྒྱད་ཡོད་རེད། མི་གཟུགས་པོ་ལ་རགས་པ། འབུ་བརྒྱད་ཁྲི་མ་རེད་ལ། རིགས་མ་འདྲ་བ་80000། རིགས་ཁ་མ་འདྲ་བ་དེ་འདྲ་ཞིག་གང་འདུག་རེད། དེ་ཡིན་དུས་སེམས་ཅན་མཐའ་མེད་རེད། དོན་འདི་ནི་ལབ་ད་ལས་ནམ་མཁའ་དང་ནི་སེམས་ཅན་ཐམས་ཅད་ཀུན། ད་དེ་ནས་ས་རྒྱ་ཆེན་པོ་རྟོགས་ས་གསོལ་འདེབས་ཡིན་ཟེར་ག་རེ་བྱེད་དུ་ང་ཚོས་ལབ་དགོས་བ། སྔོན་མ་ལྷ་ས་ནས་བྲིས་ད་དེ་འདྲ་ལབ་བ་ཟེར་ར། རྒན་ཁོག་དེ་ཚོས་ཇོ་ཁང་སྐུ་མདུན་ནས་གསོལ་བ་བཏབ་པ་རེད་ས། ཇོ་ཁང་། ལྷ་ས་ཇོ་སྐུ་མདུན་ནས་གསོལ་བ་ག་རེ་འདེབས་པ་རེད་ཟེར་ཏེ། རྒྱ་མི་དང་ཁམས་པ་གཉིས་དེ་མགོ་མཐོ་མི་ཡོང་ཤོག་གསོལ་འདེབས་རེད་ལབ་ན། དེའི་འདི་ཁ་སྐོང་གང་ཡིན། འདི་འདུག་ཟེར། ཨ་ནི་སྐར་མ་ཏོག་ཙམ་ཕོག་ཡ་ཉེན་ཁ་འདྲ་ད་དེ། བྲིས་འདི། དེ་ཁ་ཤས་ཟེར་ཡོད་ཀྱི་རེད་ལ། དངོས་གནས་ཟེར་ཡོད་ཀྱི་རེད། ཚང་མ་ད་གང་ཞིག་དེ་འདྲ་བྱས་ཏེ། དེ་འདི་གསོལ་བ་འདྲ་མི་འདྲ་འདི་ཡག་ར། ད་ནི་ང་ཚོས་དེ་ལབ་ར་ཕ་དེ་ནི། ང་འདོན་པ་གཏོང་ལ་མང་པོ་འགྲོ་རེད། ཀོ་རོ་ན་བྷ་ར་སི་ན་དེ་ནས་ག་ཚོད་འདོན་པ་མང་པོ་གཏོང་རེད། ཟངས་ཆོག་པར་དང་མ་པར་ཟེར་འདི་ལག་པ་ཚད་འགྲོ་ལི་ཟངས་ཆོག་པར་ཤོག་གུ་མང་པོ། ཤོག་གུ་200 300་ག་རོ་དེ་ནི་མིང་ཡག་བྲིས་ནས་དེ་པར་དེ་རེད། དེ་འདོན་པ་དེ་མིན་དེ་ཚོ་འདོན་པ་དེ་ག་ནས་སྐབས་སུ་ག་ཚེ་འདི་དེ་ཡག་པོ་ཆགས་ཤོག་ནད་པ་དེ་ནད་དྲག་འགྲོ་ཤོག་ཀོ་རོ་ན་བྷ་ར་སི་ན་མི་ཡོང་ཤོག་ང་ཚོ་སྨོན་ལམ་དེ་རྒྱག་དེ་ར། ང་ཚོ་སྨོན་ལམ་ནམ་རྒྱུན་དེ་ཚོ་རྒྱག་འདུག་ར། ད་འདི་ན་ནི་ལ་ད་ས་རྒྱ་ཆེན་པོ་རྟོགས་སུ་གསོལ་འདེབས་ཡིན། སེམས་ཉིད་རང་ངོ་ས་རྒྱ་ཆེན་པོ་རྟོགས་ཡག་གི་ཆེད་དུ་གཞན་དག་གནས་སྐབས་དང་མཐར་ཐུག་དགོས་མེད་ཅི་ག་ཆེད་དུ་མ་རེད། ཚེ་རིང་བ། ནད་མེད་པ། རྒྱུ་གསོག་པ། མཚན་སྙན་གྲགས་ཆེ་བ། མཐོང་དེ་ནས་མི་ཡི་གི་ཆེ་མཐོང་ཡོད་པ་དེ་ཚོའི་གསོལ་འདེབས་རྩ་བ་ཉིད་ནས་མ་རེད། སེམས་ཉིད་ས་རྒྱ་ཆེན་པོ་རྟོགས་ཡག་གི་ཆེད་དུ་གསོལ་འདེབས་ཟེར་དགོས་རེད། ཁ་སང་བཤད་ཡ་དེ་རེད། འཁོར་བ་ལས་གྲོལ་དགོས་ན་སེམས་ཉིད་རང་ངོ་ཤེས་དགོས་རེད་བ། དེའི་ཆེད་དུ་གསོལ་འདེབས་རེད་ལ། ད་ལས་གསོལ་འདེབས་ཡིན་ཟེར་ཞེས་པ་ལྟར་གཞན་དོན་དུ་དམིགས་པ་ཡིན་ཟེར། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། སེམས་ཅན་གཞན་དོན་གྱི་དོན་དུ་ས་རྒྱ་ཆེན་པོ་རྟོགས་པ་བྱེད་དེ་ཡིན་དུས་དེ་སྨོས་རེད་ཅེས་སྨོས་ཤིང་། ད་བླ་མ་སངས་རྒྱས་རིན་པོ་ཆེ་ཟེར་བ་ཞིག་ཡོད། ད་དེ་མ་ནམ་མཁའ་དང་མཉམ་པ་ཟེར་དེ་དེ་འགྲེལ་བ་གཅིག་མ་གཏོགས་འགྲེལ་བ་ཡོད་མ་ལ་ཡང་བསྐྱར་ཡང་བསྐྱར་འགྲེལ་ཡོད་མ་རེད། བླ་མ་སངས་རྒྱས་རིན་པོ་ཆེ་ལ་ཞེས་པ་ནི་གསོལ་བ་འདེབས་ཡུལ་གྱི་གསོལ་བ་འདེབས་ས་ཤོག་ར། ད་སོ་སོའི་དད་པ་ག་རེ་ལ་ཡོད་པ། ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་ས་དེ་ལ། བླ་མ་ཁོ་རང་དེ་ནི་ང་ཚོས་འདོན་ཡག་ཡོད་དེའི་ཚིག་དེ་དངོས་གནས་ངོ་མཚར་ཅན་རེད། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། ཡོན་ཏན་སྤངས་རྟོགས་ཀྱི་ཡོན་ཏན་གཅིག་པ་གཅིག་རྐྱང་ཡིན་ནའི་སྐལ་ལྡན་སངས་རྒྱས་ཀུན་ལས་ལྷག་པ་འགོ་ཟེར། ང་རང་ལ་དགེ་སྡིག་སྤང་བླང་གི་བློ་གཅིག་རབ་ཏུ་བྱུང་ན་ཕྱག་རྒྱ་ཆེན་པོའི་རྟོགས་པ་གཅིག་དེ་ལྟར་མིན་ན་ཡང་དགེ་སྡིག་སྤང་བླང་གི་བློ་གཅིག་ཐུབ་མཁན་གྱི་བླ་མ་དེ་ལ་གསོལ་བ་འདེབས་དགོས་རེད། མི་རིགས་ཀྱི་སྐད་ཆ་ཡོད་མ་རེད། ཆོས་ལུགས་ཀྱི་སྐད་ཆ་ཡོད་མ་རེད་ད། ང་རང་ལ་དགེ་སེམས་གཅིག་ཐུབ་མཁན་ཞིག་ད་ན་དེ་འདྲའི་ཞིག་ལ་གསོལ་བ་འདེབས་དགོས་རེད། འོ་གསོལ་བ་འདེབས་ཡོད་ཀྱི་བླ་མ། ད་ནི་བླ་མ་རིན་པོ་ཆེ་ནི་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་རེད་ལ་རེད། བླ་མ་གཅིག་ལ་གསོལ་བ་བཏབ་ཁྱོད་ན་ཚང་མ་རྒྱལ་པོ་གཅིག་ཁྱུག་རེད་བ། གཞན་དག་མང་པོ་ད་མང་པོ་དགོས་འོ་མ་ལ། དགོས་དགོས་མང་པོ་ཞིག་དགོས་འོ་མ་རེད། གཅིག་གཅིག་པུས་ཆོག་པ་དེ་བླ་མ་ལ་གསོལ་བ་འདེབས་པ་རེད། བླ་མ་ནི་དཀོན་མཆོག་ཀུན་འདུས་རེད་ལ་རེད། དཀོན་མཆོག་ངོ་བོར་ཤེས་པ་དེ་ཆགས་མེད་དུ་ཆུད་ལས། བླ་མ་སངས་རྒྱས་རིན་པོ་ཆེ་ཞེས་པ་ཟེར། བླ་མ་སངས་རྒྱས་རིན་པོ་ཆེ་ཟེར་ན་རང་གི་བླ་མ་དེ་ཉིད་ལ་གོ་གི་ཡོད། བླ་མ་སངས་རྒྱས་རིན་པོ་ཆེ་ཟེར་དུས་ཞིང་ཁམས་གཞན་དག་ཞིག་ལ་མི་གཞན་དག་ཞིག་བསྡད་བསྡད་པའི་སྐད་ཆ་མ་རེད་ཟེར། ད་ལྟ་ང་རང་གི་ཟུར་ལ་ཡོད་བསྡད་པའི་བླ་མ་དགེ་སེམས་སྐྱེ་མཁན་གྱི་བླ་མ་དེ་རེད་ལ། རྒྱང་རིང་པོ་ལ་བསམ་བློ་མ་བཏང་ཟེར། ད་ལྟ་ང་རང་གི་ཉེ་འཁྲིས་སུ་ཡོད་པའི་བླ་མ་དེ་རེད་ལ། རེད་བ། བླ་མ་ཡིན་པ་དེ། གསང་སྔགས་བླ་མེད་ལུགས་ཀྱི་བླ་མ་ནི་ཟེར། སྤྱིར་གསང་སྔགས་བླ་མེད་ཡང་སྒོས་སུ་ངའི་བདེ་མཆོག་དེ་རེད་ལབ་བ། བླ་མ་ལ་ཚང་མ་འགྲིག་འགྲོ་གི་རེད་ཟེར་དེ་ཡ་དེ་དེ་རེད་ད། ར་དེ་ལྟ་བུ་བླ་མེད་ལུགས་ཀྱི་བླ་མ་ནི་སངས་རྒྱས་ཐམས་ཅད་འདུས་པའི་ངོ་བོར་གསུངས། སངས་རྒྱས་ཡོངས་རྫོགས་འདུས་པའི་ངོ་བོར་གསུངས་ཏེ། ད་ག་རེ་ཟེར། བླ་མ་ཐོག་ཏུ་སངས་རྒྱས་ཀུན་འདུས་ཡིན་ལ་རེད། སངས་རྒྱས་ཀུན་འདུས་དེ་སོགས་ཅན་རེད། ད་དུང་དེ་ནས་ང་ཚོས་ཁ་ལག་བཟོ་ཕྱོགས་དུ་བསམ་བློ་བཏང་ན། བོད་པ་ལ་དགུ་ཐུག་ཡོད། དགུ་ཐུག་ནང་ལོགས་ལ་མང་ཙམ་བླུག་དགོས་རེད། དེ་འདྲ་བསམ་བློ་བཏང་ན་མ་ཤོང་བའི་དཀའ་ངལ་ཡོད་ར། དེ་འདྲའི་སྐད་ཆ་མ་རེད། མ་ཤོང་འོག་ནས་ཤེས་ཡོང་རེད། གང་ཡིན་ཟེར་དུས་བླ་མ་ཐོག་ཟེར་ན་ཡང་འདྲ། དེ་ཆོས་ཀྱི་སྐུ་རེད་བ། སེམས་ཉིད་ཕྱག་རྒྱ་ཆེན་པོ་ཟེར་ཆོས་སྐུ་རེད་བ། ཆོས་སྐུ་དེ་སྟོང་པ་ཉིད་ཡིན་དུས་དེ་ལ་ཐ་དད་དུ་ཡོད་མ་རེད་བ། ཐ་དད་དུ་མེད་དུས་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཆོས་ཀྱི་སྐུའི་དགོངས་པ་དང་། བླ་མ་གི་རང་སེམས་ཕྱག་རྒྱ་ཆེན་པོ་རྟོགས་པ་དེ་ཉིད་ལ་ད་ནི་དབྱེར་མི་སྲིད་པ་ཐ་དད་དུ་མེད་པ་རེད། དེ་ཡིན་དུས་དེ་བླ་མ་ཐོག་ནས་སངས་རྒྱས་ཀུན་འདུས་ཡིན་ཟེར། ཁྱད་པར་ཁྱོན་ནས་མེད་པ་གཅིག་ཆོག་ཏུ་ཆགས་བསྡད་པ། དེ་ཐོག་ནས་ཀུན་འདུས་ཡིན། བླ་རྣམས་གསུང་ནི་དམ་ཆོས་ཀུན་འདུས་ཡིན་གསུངས་དུས་དེ་ནས་ད་ལྟ་ཁྱེད་ཚོས་འདོན་མྱོང་རྒྱུ་རེད། ཚེ་རིང་པོ་ཆགས་དགོས་འདུག་དུས་ཚེ་གཟུངས་ཟེར་ཅིག་འདོན་ཡག་ཡོད། དུ་ཚེ་གཟུངས་དེ་ཡང་དེ་ནས་སངས་རྒྱས་ཁྲག་ཁྲིག་མང་པོ་གི་དབྱངས་གཅིག་ཏུ་མགྲིན་གཅིག་ཏུ་འདི་ལྟར་གཏོང་རེད་ལབ་དུས་ཨོཾ་ན་མོ་བྷ་ག་ཝ་ཏེ་ཟེར་ཡ་དེ་གཏོང་རེད་ལབ་དུས་སངས་རྒྱས་དེ་སྲིད་དེ་ག་རང་གཏོང་ད་དེ། ང་ཚོས་དཀའ་ཆེན་གཏོང་ནས་དེ་ངས་ཀརྨ་པ་མཁྱེན་ནོ་ལབ་དུས་ཁོས་ཨ་ལབ་ཁོས་ཨ་ལབ་ཚང་མས་ཀརྨ་པ་མཁྱེན་ནོ་གཏོང་དེ་ནང་བཞིན་ཞིག་གི་ཆོས་དེ་ཚོ་ཐམས་ཅད་དེ་ནས་གསུང་ངོ་ཟེར་ར། ད་ལྟ་འཇམ་དཔལ་མཚན་བརྗོད་ནང་ན་འདས་པ་སངས་རྒྱས་རྣམས་ཀྱིས་གསུངས། མ་འོངས་རྣམས་ཀྱིས་གསུང་འགྱུར་ཞིང་། ད་ལྟར་གསུང་བ་རྣམས་ཀྱིས་ཡང་ནས་ཡང་དུ་གསུང་འགྱུར་བ་ལབ་དང་། དེ་རང་ཤེས་ཤེས་དང་ཤེས་དེ་དང་། འོ་དེ་ཡིན་དུས་དེ་ནི་བླ་མ་གི་ཡང་དེའི་སྐོར་བཤད་ར་མ་བཤད་དུ་གཅིག་དེ་བཤད་དེ་ར། དེ་དངོས་ཡོད་གནས་ཚུལ་བཤད་དེ་དངོས་ཡོད་གནས་ཚུལ་ལ་གཅིག་མ་གཏོགས་ཡོད་མ་རེད་བ། དེ་བཤད་དེ་ར། འོ་དེ་ཡིན་དུས་དམ་ཆོས་ཀུན་འདུས་ཡིན། ཁོང་གིས་གསུང་ཡག་དེ། ད་ནི་བླ་མ་ཀུན་ནི་དགེ་འདུན་ཀུན་འདུས་ཡིན་ཟེར། དགེ་སྒྲིབ་སྡིག་སྤོང་ཟེར་མཁན་དེ་ལ་དགེ་འདུན་ལབ་ར། ང་ཚོ་རོགས་པ་གཅིག་པ། རོགས་གཅིག་པ་དེ་ལབ་རེད། དེ་ནས་ང་ཚོ་ཐེག་པ་ཆེན་པོ་ཡོད་ར། ཐེག་པ་ཆེན་པོའི་སྐྱབས་ཡུལ་གྱི་དགེ་འདུན་དེ་འཇིག་རྟེན་ཕལ་པ་མ་རེད། མུ་སྟེགས་པ་དེ་ཚོ་ཡང་མ་རེད། གཞན་དག་ཕར་ཞོག་ཉན་ཐོས་དང་རང་སངས་རྒྱས་ཡང་མ་རེད་ལ། ད་མ་རེད་ལ། ད་དེ་དབྱེ་འབྱེད་ཀྱི་སྐད་ཆ་མ་རེད་ལ། དབྱེ་འབྱེད་སྐད་ཆ་མ་རེད། གང་རེད་ཟེར་དུས་དཔེར་ན་འདི་ནས། དེ་སང་ཉིན་དེ་ནས་ད་ང་ཚོ་ཨ་ནེ་དགོན་པ་གི་དགུན་ཆོས་ཡིན་ན་དཔྱིད་ཆོས་ཡིན་ན་གང་ལྟར་རུ་རོགས་དུ་དུས་ཚོད་ཚར་ཚར་དུས་དེ་ལོག་དགོས་ར། ལོག་དགོས་དུས་ཁ་ཤས་འབྲུག་ལ་འགྲོ་དགོས་ར་ལེ། ཁ་ཤས་བལ་ཡུལ་ལ་འགྲོ་དགོས་ར་ལེ། ཁ་ཤས་དེ་ནས་སི་ཀིམ་འབྲས་ལྗོངས་ལ་འགྲོ་དགོས་ར་ལེ། དེ་འགྲོ་བའི་གནས་སྐབས་སུ་ལ་ལམ་ཁ་གཅིག་པ་ཡིན་པ་དེ་རོགས་པ་རེད། བརྩེ་སེམས་ཀྱི་སྐད་ཆ་མ་རེད། ལམ་ཁ་གཅིག་པ། བལ་ཡུལ་གྱི་རྒྱལ་ས་ཡམ་པ་ལ་འགྲོ་དགོས་ད་ན་ཁྱོད་རང་སྒེར་ཡིན་ན་འདྲ་གཞུང་ཡིན་ན་འདྲ་དགོན་པ་གཅིག་ཡིན་ན་འདྲ་མིན་ན་འདྲ་ཁྱོད་རང་ཚོ་ལམ་རོགས་རེད། རེད་རེད། དེ་མ་ཡིན་པ་ཞིག་ག་དཔེར་ན་རྒྱ་གར་ལྷོ་ཕྱོགས་ལ་འགྲོ་དགོས་མཁན་གྱི་མི་ཞིག་ཡོད་ན་ཁྱོད་རང་བརྩེ་བ་ག་ཚད་མ་དགོས་ག་ཚད་ཡོད་ན་དེ་ལམ་རོགས་མ་རེད། གང་ཞིག་ཏུ་ཁོ་བལ་ཡུལ་ལ་ཡམ་པ་ལ་འགྲོ་དགོས་མ་རེད། ལམ་ཁ་འགྲོ་དགོས་མ་རེད། ཨོ་རོགས་པ་ཡིན་མིན་གྱི་སྐད་ཆ་རེད། དགེ་འདུན་ཞིག་དེ་ང་ཚོའི་གལ་ཏེ་སྐྱབས་ཡུལ་ཡིན་ཟེར་དུས། དེ་ནས་སོ་སོའི་སྐྱེ་བོ་དང་མུ་སྟེགས་པ་དང་ཉན་རང་དེ་ཚོ་སྐྱབས་ཡུལ་མེད་པའི་རྒྱུ་མཚན་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་འདོད་པ་ར། ཁོ་ཚོ་དེ་མི་སྒྲུབ་པ་ར། དེའི་རྒྱུ་མཚན་དེ་དེ་ནི་སྐྱབས་ཡུལ་མ་རེད་ལ། སྐྱབས་ཡུལ་ཡིན་དང་མིན་དེ་འགྲོ་ས་ལམ་ཁ་གཅིག་ཡིན་དང་མིན་དེའི་གི་ཀུན་སློང་དེ་ཤེས། འོ་ད་དེ་ཡིན་དུས་ད་ལྟ་དེ་ནི་དགེ་འདུན་ཀུན་འདུས་ཡིན་ཟེར་དུས་དེ་ཐེག་པ་ཆེན་པོའི་དགེ་འདུན་དེ་ཚོ་བསམ་གྱི་གཅིག་པ་རེད། ཐེག་པ་ཆེན་པོའི་དགེ་འདུན་ལ་བསམ་བློ་གཅིག་མ་གཏོགས་ཡོད་མ་རེད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་བསམ་བློ་རེད། དེ་བཀོད་བསམ་པ་གི་བློ་དེ་མེད་ན་དེ་བྱང་ཆུབ་སེམས་དཔའ་མ་རེད། རྩ་བ་ཉིད་ནས་མ་རེད། བྱང་ཆུབ་སེམས་དཔའ་མེད་ན་དེ་ཐེག་པ་ཆེན་པོའི་དགེ་འདུན་རྩ་བ་ཉིད་ནས་མ་རེད། དེ་དུས་དེ་བསམ་བློ་གཅིག་པ་ར། བསམ་བློ་གཅིག་པ་ལས་ཀ་དེ་ལས་དེ་ཀོ་དེ་དགེ་ལས་ཀྱི་འདི་ཡིན་ལ་ད་ལས། དེ་ནས་བླ་མའི་ཡོན་ཏན་ནོར་ལྷ་ཀུན་གྱི་དང་ཟེར་ནས་བླ་མ་ལ་ཡོད་བསྡད་པའི་ལུས་ངག་ཡིད་ཀྱི་གི་ཡོན་ཏན་ནུས་པ་ག་རེ་ཡོད་ན་དེ་ནོར་ལྷ་ཀུན་འདུས་རེད་ལ། ང་ཚོ་དངོས་གྲུབ་ལོངས་སྤྱོད་སྟེར་མཁན་གྱི་དེ་ནུས་པ་རེད། བླ་མ་འཕྲིན་ལས་མཁའ་འགྲོ་ཆོས་སྐྱོང་ཚོགས་ཟེར་ཏེ་བླ་མ་གི་འཕྲིན་ལས་མཛད་པ་འཕྲིན་ལས་ཞི་རྒྱས་དབང་དྲག་གི་ལས་ཀ་ག་རེ་ཟེར་ན་དེ་དང་མཁའ་འགྲོ་ཆོས་སྐྱོང་གི་ཀུན་འདུས་ཆགས་བསྡད་ཡག་རེད་ལ། དེ་ཡིན་དུས་དེ་ནས་ཀུན་འདུས་སངས་རྒྱས་བླ་མ་རིན་པོ་ཆེ་ད་ག་རེ་ལབ་ཡག་རེད། ནང་པ་སངས་རྒྱས་པ་བཤད་ཡག་དཀོན་མཆོག་གསུམ་ཡོད་རེད། དེ་ནི་བླ་མ་ལ་ཚང་རེད། གསང་སྔགས་ཀྱི་གནས་སྐབས་སུ་ལ་མཁའ་འགྲོ་ཆོས་སྐྱོང་དང་ནོར་ལྷ་སྐོར་བཤད་ཡག་རེད། དེ་ནི་བླ་མ་ལ་ཚང་རེད། འདི་ཚོ་ཐམས་ཅད་ཚང་མ་བླ་མས་སྤྲད་ཐུབ་བོ་རེད། དེ་འདྲའི་བླ་མ་བྱིན་རླབས་ཐུགས་རྗེ་ལ་བརྟེན་ནས་དེ་ནས་སྤྲད་ཐུབ་ད། ད་ཀརྨ་པ་རིག་པ་རྡོ་རྗེ་ལ་དེ་འདྲའི་ལོ་རྒྱུས་མང་པོ་བཤད་ཡ་ད། དེ་ནས་ཧར་ཁ་རྗེ་བཙུན་ཟེར་བ་ཞིག་ཡོད་རེད། ཧར་ཁ་རྗེ་བཙུན། དེ་ཕྱིས་སུ་གཤེགས་སོང་། ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་ཁོ་རང་གཉིས་མཇལ་འཕྲད་སོང་ད་ཁོས་ལབ་འདུག་ཟེར། ཁོ་ཐོག་དེ་ག་ལབ་འདུག་ཟེར། གཞན་དག་ལ་ལབ་འདུག་ཁོ་ཚོ་སྐྱབས་བཅོལ་ལ་སྐྱབས་བཅོལ་སླེབས་ཟེར་དུས་དཀའ་ལས་འཕྲད་དེ་ཟ་ཡག་དང་འཐུང་ཡག་དཀའ་ལས་འཕྲད་ཀྱི་རེད་ལ། དཀའ་ལས་འཕྲད་ཟེར་ཡག་དེ་དངོས་གནས་ཟེར་དགོས་ནི་མ་རེད་རོ། གཞན་དག་དཀའ་ལས་དེ་ཚོ་དཀའ་ལས་རྫུན་མ་རེད། དཀའ་ལས་མ་རེད། དེ་ཚོ་དཀའ་ལས་དེ་འཕྲད་ས་རེད། ཤི་རུ་དགོས་རེད་ནས་ཁྱེད་ཚོང་དེ་རེད། དེ་ཀརྨ་པ་རིག་པ་རྡོ་རྗེ་དེ་ནི་ཁྲི་བར་སྣང་གང་བཀྱགས་ནས་དབང་གནང་ཡོད་དུ་གསུངས་སོ། ཁོ་ཨ་ཏི་དབང་ཞུ་ས་ཅིག་འགྲོ་ཤག་གསུངས་སོ། ཅིག་འགྲོ་ཤག་པ་གནས་སྐབས་སུ་ཀརྨ་པ་དེ་ནི་ནམ་རྒྱུན་ཏིང་ངེ་འཛིན་ལ་བཞུགས་འདུག་རེད་ས་གང་། དེ་ནས་མ་འདི་འདྲ་སུ་ནི་ཞོག་ལ་སུ་སུ་མེད་པ་ན། ཁྱེད་ངོ་ཤེས་ཀྱི་མ་རེད་བསམ་དུས་ཉེ་སྐོར་དེ་ནས་སླེབས་པའི་གནས་སྐབས་སུ་ཡ། ཁོ་ཁྱོད་ཧར་ཁ་རྗེ་བཙུན་མ་རེད་པས་ལབ་འདུག་གསུངས་སོ། ཡིན་ལ་ཤོད་ཟེར་ར་ད་དུང་སྤྲང་པོ་ཚང་ཀྱང་དོན་རྒྱ་རེ་ལས་དེ་དེ། ཁྱོད་ཁོ་ཕ་ཁ་དང་གཅིག་བསྡད་ཨ་གསུངས་འདུག་གསུངས་སོ། ཁོས་བསམ་དུས་ཁ་ཁོ་ཀརྨ་པ་ལ་ནི་ལྟ་བ་དང་དེ་ཚོ་ཚོ་ཡོད་རེད། ཟ་ཡག་འཐུང་ཡག་ཞིག་གཅིག་སྤྲད་ས་རོགས་བསམ་རེ་བ་ཟེར་བསྡད་དུས་ཟེར། ཡིན་ནའི་ཀརྨ་པ་ལ་གནང་ཡག་ཆགས་འོང་མ་རེད་ཟེར། ལབ་པ་དང་། དེ་རྗེས་མ་རེད་པ་ནས་ག་ཟེར་གྱི་དེ་དུ་ཁོང་ཕེབས་སོང་ཟེར་ནས་དེ་ད་ཁྱོད་རང་སེམས་ཁྲལ་མ་བྱེད་ཟེར། ངས་གསོལ་བ་སྨོན་ལམ་བྱས་འདུག་ཟེར། དེ་ཁྱོད་རང་ཡག་པོ་ཆགས་འགྲོ། སེམས་ཤུགས་མ་ཆག་ཨ་ཟེར། ཀྱག་ཀྱག་ལམ་སྟོན་དེ་ཟེར། ལག་པ་ག་དེ་ཐོང་དེ་ཟེར་མ་དེ་གནང་ཡག་ཨ་ན་ཅི་ག་གནང་མ་སོང་ཟེར། ཉི་མ་དེ་ནས་བཟུང་སྟེ་དཀའ་ངལ་ཁྱོན་ནས་འཕྲད་ཡ་མ་སོང་ཟེར་སོ། དེ་ཁོ་དེ་ཚེ་ཡག་པོ་ཆགས་ཡ་དེ་ཀརྨ་པ་ཐུགས་རྗེ་ཡིན་ལབ་གི་འདུག་ཟེར། དེ་རེད་དུས་ད་ལྟ་ནོར་ལྷ་དེ་ཀུན་གྱི་དང་ཟེར་ཡ་དེ་རེད། བླ་མ་ཡོན་ཏན་ནོར་ལྷ་ཀུན་གྱི་དང་། ང་ཚོས་ནོར་ལྷ་བསྒྲུབ་ན་དངོས་གྲུབ་འབྱུང་དང་མི་འབྱུང་ཐེ་ཚོམ་རེད་ལེ། ཁོ་ཚོས་དེ་འདྲ་ཞིག་ཐུགས་བསྐྱེད་སྨོན་ལམ་ཟེར་ཤོད་དེ་ནུས་པ་དེ་ཚེ་སྐྱེད་ཐུབ་གོ་རེད། རེད་བ། དེ་འདྲ་ཟེར་ན་རོ་དེ་ཟེར་ཡ་ད་དེ་ཟེར། ཞེས་སོ་ཟེར། ད་དེ་ནས་བླ་མ་ཀུན་ཁྱབ་ཆོས་ཀྱི་སྐུ་ལ་ཟེར། ད་དེ་འདྲེན་དགོས་རེད། འདི་ཆོས་སྐུའི་མཚན་ཉིད་རེད། ངས་གང་དེ་བླངས་ཡིན་དྲན་མ་སོང་ཁེ། ཡང་ན་ནི་དཔའ་བོ་གཙུག་ལག་ཕྲེང་བ་གི་སྤྱོད་འཇུག་འགྲེལ་བ་ན་ནི་བླངས་ཡིན། ཡང་ན་ཤེས་བྱ་ཀུན་ཁྱབ་ན་བླངས་ཡིན། མདོར་ན་ག་གེ་ཅིག་བླངས་ཡིན། ང་རང་བྲིས་ཆོག་མ་རེད་དེ། དེང་སང་སྐམ་པོ་སྤྲོ་ཁོ་ཀོ་པི་ཟེར་ཡ་སྟབས་བདེ་བོ་རེད། དེ་ཚོ་བླངས་ཡོང་ཡིན། ང་བཞིན་འདི་ཚིག་ཏུ་བློ་ལ་བཟུང་ན་ཕན་ཐོགས་ཡོད་གི་རོ། མ་རེད། ངས་གཅིག་བྲི་ཆོག་གི་རེད་དེ། ཡིན་ནའི་སྡུག་བསྡད་ནུས་པ་ཡོད་མ་དེ་ཚིག་ལ་ཡིན། ད་འདི་དེ་རེད། ཟག་པ་མེད་པའི་ཡོན་ཏན་ཐམས་ཅད་ཟག་པ་མེད་པ། ཟག་པ་ཟེར་དུས་ཉོན་མོངས་ཀྱི་མིང་རེད། ཉོན་མོངས་པ་ལ་དེ་ནས་ཉོན་མོངས་པ་རྟོག་པ་རྒྱུད་ལ་སྐྱེས་ན་དེ་ནས་རྗེས་མ་མར་ཟག་འགྲོ་རེད་ལས་འོག་ནས་འོག་ཏུ་འགྲོ་བར་འགྱུར་ཟེར་ཡ་དེ་རེད། དེ་གི་མེད་པ་ཟག་པ་མེད་པའི་ཡོན་ཏན་ཐམས་ཅད་དང་ལྡན་པའི་ཆོས་ཀྱི་དབྱིངས། ཆོས་དབྱིངས་ཟེར་ད་འདི་བདེ་གཤེགས་སྙིང་པོ་རེད། སེམས་ཉིད་ཀྱི་ངོ་བོ་ཕྱག་རྒྱ་ཆེན་པོ། དེ་ཆོས་ཀྱི་དབྱིངས་ཟེར་མིང་བཏགས་ད་ལས་ཆོས་ཀྱི་རང་བཞིན་རྣམ་པར་དག་པ་ཟེར་དུས་སེམས་ཉིད་ཀྱི་ངོ་བོ་ལ་སྐྱོན་གྱི་དྲི་མས་མ་གོས་པ་དེ་ལ་རང་བཞིན་རྣམ་དག་ཟེར། ང་ཚོས་སངས་རྒྱས་ཞེས་དེ་དག་པ་ཉིད་དེ་ཞེས་ལ་གོ་བ་དེ་རང་བཞིན་རྣམ་དག་དེ་རེད་བ། རྣམ་པར་དག་པ་ཟེར་དུས་སེམས་ཉིད་ཀྱི་ངོ་བོ་ལ་ལས་དང་ཉོན་མོངས་པའི་སྒྲིབ་པ་སྐྱོན་གྱིས་གོས་མ་མྱོང་བ་དེ་ཆགས་བསྡད་ཡོད་རེད། རེད་བ། ད་དེ་གོས་མ་མྱོང་བ་ཟེར་དུས་གང་འདྲ་ཆགས་རེད་ཟེར་དུས་འདི་འདྲ་རེད། ད་ཁྱེད་ཚོ་འཁྲུལ་མྱོང་ཡོད་ན་མེད་ན། དེ་ནས་ད་ང་ཚོ་དཔེ་བཤད་ཡོད། ཐག་པ་ལ་སྒྲོར་དུ་འགྲོ་ར། ཐག་པ་ལ་སྒྲོར་དུ་འགྲོ། ད་ལོ་ཆུང་ཆུང་དུས་སུ་ད་ཅག་དྲག་ཤོས་ཀྱི་རེད། མིག་གིས་མཐོང་མི་མཐོང་ཟེར་ནས་ཕྲུ་གུ་རང་འཁྲུལ་ཡག་ཆ་ཚང་། ཐག་པ་ལ་སྒྲོར་དུ་འགྲོ། ཐག་པ་ལ་སྒྲོར་དུ་འཁྲུལ་གནས་སྐབས་སུ་ལ། ཐག་པ་དེ་ཞེད་སྣང་ཚ་བོ་ཞིག་མཐོང་གི་རེད་བ། རེད་བ། དངངས་སྐྲག་སྐྱེ་དགོས་པ་སྒྲོར་དུ་མཐོང་གི་རེད་ག་ཚོད། ད་ཡིན་ན་ཡང་ནས་དེ་ནས་ཐག་པ་ལ་སྒྲོར་དུ་འཁྲུལ་བའི་གནས་སྐབས་སུ་ལ་ཐག་པ་གི་སྟེང་དེ་ཉིད་ལ་སྒྲོར་གི་པགས་པ་གི་རྡུལ་ཕྲན་ཞིག་ཡོད་མ་རེད་ལོ། ཐག་པ་ནི་ཐག་པ་རང་རེད། པགས་པ་གི་སྟེང་དེ་ཉིད་ལ་སྦྲུལ་གྱི་ཤུན་པ་ཙམ་ཞིག་གི་ཡོད་མ་རེད། སྦྲུལ་གྱི་དེ་ནས་རུས་པ་ཡོད་མ་རེད། སྦྲུལ་གྱི་ནང་སྙིང་དེ་ག་རེ་རེད། སྦུག་སྦུག་དེ་ཡོད་མ་རེད། སོ་ཡོད་མ་རེད། ལྕེ་ཡོད་མ་རེད། རྩ་བ་ཉིད་ནས་ཆ་ཤས་ཤིག་གི་ཡོད་མ་རེད། ཐག་པ་ནི་ཐག་པ་རང་རེད། འཁྲུལ་བསྡད་པའི་གནས་སྐབས་སུ་ལ་ཐག་པའི་སྟེང་ལ་སྦྲུལ་གྱི་ཆ་ཤས་ཡོད་མ་རེད། མ་འཁྲུལ་བའི་གནས་སྐབས་སུ་ལ་ཡང་ཐག་པའི་སྟེང་ལ་སྦྲུལ་རྩ་བ་ཉིད་ནས་ཡོད་མ་རེད་ལོ། དེ་དཔེ་རེད། དཔེ་དེ་བཞིན་དུ་ད་ལྟ་ང་ཚོ་སེམས་འཁྲུལ་བསྡད་པའི་གནས་སྐབས་སུ་ལ་ཡང་སེམས་ཉིད་ངོ་བོ་ཕྱག་རྒྱ་ཆེན་པོ་ཟེར་ན་ཡང་འདྲ། བདེ་གཤེགས་སྙིང་པོའི་སྟེང་ལ་འཁྲུལ་པ་གི་སྐྱོན་རྩ་བ་ཉིད་ནས་ཡོད་མ་རེད། ཁོའི་སྟེང་ལ་ཆ་ཤས་ཙམ་ཡང་ཡོད་མ་རེད། སང་ཉིན་མ་འཁྲུལ་པའི་གནས་སྐབས་སུ་ལ་ཡང་ཆ་ཤས་ཙམ་ཡང་ཡོད་མ་རེད། རེད་བ། ཐག་པ་སྟེང་ལ་བསམ་བློ་བཏང་ད་དེ་སེམས་ཉིད་ངོ་བོའི་སྟེང་ལ་དེ་ཡོད་མ་རེད་ལ། ད་ལྟ་འདི་ན་ལབ་ད་རང་བཞིན་གྱིས་རྣམ་པར་དག་པ་ལ་དེ་སྤྲོད་དགོས་མ་རེད་ལ། ཐག་པ་སྟེང་ནས་སྦྲུལ་ལེན་གི་མ་རེད། ཐག་པ་ཆུ་ལ་སྤྲོད་དགོས་མ་རེད། དང་པོ་ནས་ཁོ་རང་ལ་སྦྲུལ་ཡོད་མ་རེད། སྦྲུལ་གྱི་ཆ་ཤས་ཙམ་ཡང་ཡོད་མ་རེད། དེ་ནང་བཞིན་ང་ཚོའི་སེམས་ཉིད་ཀྱི་ངོ་བོ་བདེ་གཤེགས་སྙིང་པོའི་སྟེང་ལ་ཡང་ཉོན་མོངས་པ་དང་ལས་དང་ཟེར་དེ་ཡག་གི་སྒྲིབ་པ་གི་རིགས་རྩ་བ་ཉིད་ནས་ཡོད་མ་རེད། ཁོ་ནི་འཁྲུལ་སྣང་རང་། འཁྲུལ་སྣང་ནི་འཁྲུལ་སྣང་ཙམ་རེད། འོ་དེ་ལ་ལ་རེད། དེ་དག་དག་པ་ཉིད། གློ་བུར་གྱི་དྲི་མ་ཐམས་ཅད་དང་ཡང་བྲལ་ནས་ཟེར་དེ་གློ་བུར་སྒྲིབ་པའི་དྲི་མ་ད་ལྟ་ང་ཚོའི་མིག་བཞིན་དུ་སྣང་བསྡད་ཡག་གི་འཁྲུལ་སྣང་འདི་ཚོ་ཐམས་ཅད་དག་འགྲོ་ར། འདི་ཚོ་དག་འགྲོ་བའི་གནས་སྐབས་སུ་ལ་དེ་ནི་གཉིད་སད་པ་ནང་བཞིན་ཆགས་ར། རྨི་ལམ་དང་རྨི་ལམ་དངངས་སྐྲག་ཅིག་བཏང་དུས་གཉིད་ཞིག་སད་ཡིན་པའི་གནས་སྐབས་སུ་ལ་སྦྲུལ་ཡིན་ནའང་འདྲ། གླང་པོ་ཆེ་ཡིན་ནའང་འདྲ། ཡག་པོ་སྡུག་ཅག་ག་འདྲ་ཞིག་ཡིན་པ་ཡིན་ནའང་ཅི་ག་སྣང་གི་མ་རེད། ཁོ་སད་ཡག་དགོས་གི་མ་རེད། ཅི་ག་སད་གི་མ་རེད། སྐད་ཅིག་གཅིག་གིས་རྫོགས་སངས་རྒྱས་ཟེར་དེ་དེ་རེད། འབད་བརྩོན་བྱས་ཟིན་ནས་གཅིག་བསྒྲུབས་ནས་དེ་ཡོན་ཏན་ཡར་འབད་བརྩོན་བྱས་ནས་ཁང་པ་བཟོ་བ་འདི་ཟིན་དུ་དགོས་ན་དཀའ་ལས་ཡོད་རེད་ལེ། སྒྲིབ་པ་དེ་ཚོ་སྤངས་ནས་དམག་རྒྱབ་ལེ་འདི་ཟེར་སེའུ་དུ་དགོས་ན་དཀའ་ལས་བྱེད་དགོས་རེད་ལེ། དེ་མ་རེད། རང་ངོ་ཤེས་མ་ཤེས་ཙམ་ཡིན་དུས་དེ་གི་སེམས་ཉིད་ཀྱི་རང་ངོ་གཅིག་ཤེས་ཡིན་པའི་གནས་སྐབས་སུ་ལ་དུ་འདི་གི་འཁྲུལ་པ་ཚང་མ་ཡལ་འགྲོ་ཟེར་ར། འགྲོ་འོང་འཇིག་རྟེན་གསུམ་མགོན་ལ་བཟླ། སེམས་ཉིད་མངོན་དུ་གྱུར་པ་ན། གྲངས་མེད་གསུམ་ཡང་རྫུན་དུ་གདའ། སྐད་ཅིག་མ་གཅིག་མ་གཏོགས་མི་འདུག་ལོ་རེད། དེ་དུས་དངོས་གནས་བདེན་པ་འགྲོ་གི་ཡོད་རེད་ད། གཉིད་སད་པ་དང་གཅིག་པ་གཅིག་རྐྱང་དེ་ཡལ་འགྲོ་གི་རེད། འོ་དེའི་རྒྱུ་མཚན་ལ་བརྟེན་ནས་དུང་མ་ཤི་ཡ་ཡ་ད་དེ་ཚོ་བཤད་མི་དགོས་པ་ཟེར། ང་ཚོ་དུས་ཚོད་དང་ཧོ་མ་ར་བ་ཡ་དེ་དེ་གློ་བུར་གྱི་སྒྲིབ་པ་ཐམས་ཅད་དང་བྲལ་ནས་ཟེར། དེ་ཚོ་གོ་བ་ཡག་པོ་གོ་ན་དཔེ་ཆ་དེ་ཚོ་དེ་ནི་ཚིག་གཞན་དག་མང་པོ་ཞེ་པོ་གོ་ཡོང་རེད། དང་བྲལ་ནས་ཟེར། དག་པ་གཉིས་ལྡན་གྱི་ངོ་བོ་ཉིད་དུ་ཟེར་ཏེ་དེ་ནི་བདེ་གཤེགས་སྙིང་པོ་ལ་སྐྱོན་གྱི་དྲི་མ་མེད་པའི་ངོ་བོ་ཡེ་དག་དེའི་སྟེང་དེ་ཉིད་ལ་དེ་ནི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ཚོགས་བསགས་སྒྲིབ་སྦྱང་ཟེར། འོ་ལམ་རིམ་གྲོ་དུ་ཟེར་ནས་སྒྲིབ་པ་དག་རེད་ལེ། འོ་ད་དེ་གློ་བུར་བྲལ་དག་ལ་རེད། དེ་གི་དག་པ་གཉིས་ལྡན་གྱི་ངོ་བོ་ཉིད་དུ་གྱུར་པ་ཆོས་ཀྱི་སྐུ་སྟེ། དེ་ཆོས་སྐུ་མཚན་ཉིད་རེད། ད་དཔེ་ཆ་གཞན་དག་ཤེས་ན་བླངས་སྐུ་སྟེ། བླ་མེད་ཐོབ་ཀྱང་དེ་ལས་གཞན་མིན་པས་ན་ཟེར། བླ་མེད་ཐོབ་ཡང་དེ་ག་རང་རེད། ངོ་བོ་ཡེ་དག་ལ་ནི་གཅིག་པ་རེད། སེམས་ཅན་རྣམས་ནི་སངས་རྒྱས་དངོས་ཟེར་ཡ་རེད། གཅིག་པ་གཅིག་རྐྱང་རེད། གློ་བུར་བྲལ་དག་གི་ཆ་ནས་ནི། དེ་ནས་འགྲོ་འོང་འཇིག་རྟེན་གསུམ་མགོན་དུ་དག་བཤད་ཡ་རེད། སེམས་ཉིད་མངོན་དུ་གྱུར་པ་ན། གྲངས་མེད་གསུམ་དུ་རྫུན་དུ་གདའ་ཟེར། སྐད་ཅིག་མ་གཅིག་ཏུ་མངོན་དུ་གྱུར་རེད། རེད་བ། ཅེས་འདི་གཅིག་པ་གཅིག་རྐྱང་ཆགས་ཏེ། དེ་བླ་མེད་ཐོབ་ཀྱང་དེ་ལས་གཞན་མིན་པས་ན། བླ་མ་ཀུན་ཁྱབ་ཆོས་ཀྱི་སྐུ་ལ། ཀུན་ཁྱབ་ཟེར་དུས་ཤེས་བྱ་ཐམས་ཅད་ལ་ཁྱབ་བསྡད་པ། གང་ཡིན་ཟེར་ན་གཟུགས་སུ་གྲུབ་པ་ཡོད་མ་རེད། གཟུགས་སུ་གྲུབ་པ་མེད་དུས་དེ་ད་ཁོ་ཁྱབ་མ་ཁྱབ་ཀྱི་སྐད་ཆ་བཤད་ཡ་བོ་མ་ལས་དེ་རེད། ད་ལས་ཆོས་ཀྱི་སྐུ་ལ་ཤེས་སའོ་ཟེར། ད་འདི་བླ་མ་ལོངས་སྐུ་གི་མཚན་ཉིད་རེད། འདི་ཡང་དཔེ་ཆ་གཞན་དག་ཤེས་ན་སྣང་ཕལ་ཆེར་སྤྱོད་འཇུག་འགྲེལ་ཆེན་དེ་ཡིན་སེམས་སོ། འོག་མིན་ཆེན་པོ་ཟེར། ད་འདི་བཞུགས་གནས་ཀྱི་རེད། ས་ཆ་དེ་ས་ཆ་གི་བཞུགས་གནས་རེད་བ། འོག་མིན་ཆེན་པོ་ཟེར། འོག་མིན་ཆེན་པོ་ཟེར་དུ་དགོས་ཡ་དེ་དེ་ནི་གཟུགས་ཁམས་ལ་འོག་མིན་ཟེར་གྱི་ཡོད་དེ་ལས་འདས་པ་རེད་ལབ་པ་ད་དེ་འདྲ་ཡིན་ཟེར་ར། འོག་མིན་ཆེན་པོ་རྒྱན་སྟུག་པོ་བཀོད་པ་ཟེར་བ་ཞིག་ཡོད་རེད། དེ་ད་ཁོ་རང་ལོངས་སྐུའི་ཞིང་ཁམས་རེད། ལོངས་སྐུའི་ཞིང་ཁམས་བཀོད་པ་རེད། དེ་མཚན་དང་དཔེ་བྱད་ཀྱིས་བརྒྱན་པའི་སྐུ་ལ་རེད། ད་མཚན་བཟང་སོགས་ཀྱི་དཔེ་བྱད་ཀྱིས་ད་གང་ལྟར་སྙིང་རྗེ་བོ་ཞིག་ཡོད་རེད། ཡག་པོ་ཞིག་ཡོད་རེད། ད་དེ་མཚན་བཟང་སོགས་ཀྱི་དཔེ་བྱད་བརྒྱན་རྒྱུ་དེ་ཉིད་ནི་སྐབས་དེའི་གནས་སྐབས་སུ་རྒྱ་གར་གྱི་མི་ལ་གྲགས་སྲོལ་དེ་འདྲ་ཞིག་གདའ། དེ་ཡག་པོ་ཚོ་བསྒྲིགས་ཏེ། བསྒྲིགས་ཏེ་རེད་མ་གཏོགས་ཏོ་གང་མ་འདྲ་བ་གང་ན་གང་འདྲ་ཡོད་གང་ཤེས་རོ། སྔ་མོ་ང་ཚོ་གི་དེ་ནས་མིག་ཁྲ་བོ་དང་སྐྲ་ནག་པོ་དེ་ཚོ་མཐོང་དུས་དེ་ཅང་ཅང་ཞིག་ཡིད་ལ་ཤར་དེ་རེད་ལེ། དེང་སང་བཏང་དུས་དབྱིན་ཇི་གི་མགོ་སྐྲ་རགས་པ་དང་མིག་སྔོན་པོ་དེ་ཚོ་ག་འདྲ་ཁྱད་མཚར་འདུག་ཁོ་རང་ཚོས་དེ་ནས་ང་ཚོས་དེ་ནས་བུ་མོ་ལ་རྩོམ་རྒྱག་དེ་དེ། རྩོམ་འབྲི་མཁན་མང་ཆེ་བོད་རེད། དེ་རྒྱུ་མཚན་དེ་དེ་བུ་མོ་ལ་རྩོམ་རྒྱག་དེ་དེ་གནའ་སྣམ་སྐྲ་ལོག་དེ་ནི་ཡོད་རེད་ཟེར། སྐྲ་ནག་པོ། དེ་ཡང་མདོག་སྣུམ་སོང་བ་ཡོད་རེད་ཟེར་རྩོམ་བྲིས་གི་ར། དབྱིན་ཡིག་ཏུ་རྩོམ་བྲིས་པའི་གནས་སྐབས་སུ་སྤོང་གྲུབ་དེ་དེ་ནི་སྐྲ་གསེར་གྱི་མདོག་ཅན་ཞིག་སླེབས་རེད་ཟེར་བྲིས་ཏེ་ཟེར་ལེ། གསེར་ཏིག་ཏིག་བྲིས་ཏེ་ཟེར་ལེ། དེ་སོ་སོས་སོ་སོ་སྣང་དགོས་རེད་ལེ། འཇིག་རྟེན་གྱི་ཁམས་འདི་ཤར་ནུབ་ལ་མིའི་འགྲོ་བ་ལ་ཁྱད་དེ་ཙམ་ཡོད་ན། ལོངས་སྐུ་དང་ང་ཚོའི་གནས་གཉིས་ཀྱི་བར་ཐག་ལ་ཁྱད་པར་ལ་ཚད་ལས་བརྒལ་བ་ཡོད་པ་བཤད་མ་དགོས་པ་རེད་དེ། ད་ཡིན་ནའི་སངས་རྒྱས་ཀྱི་ཡོན་ཏན་ཞིག་བཤད་དགོས་དུས་ང་ཚོའི་བློ་ངོར་འགྲོ་བ་ཞིག་བཤད་ར། དེ་བཤད་དུས་རྒྱ་གར་བ་ལ་མཚན་བཟང་སོགས་ཀྱི་དཔེ་མཛོད་80་ཟེར་དེ་ཀོ་ཅིག་མི་སྙིང་རྗེ་བ་དེ་ཚོ་ཅིག་བཤད་བསྡད་ཡོད་ཟེར་ར་ཏོག་ཏོ་བཤད་དེ། མ་གཏོགས་དེ་ནས་འཇིག་རྟེན་གྱི་ཁམས་རྒྱ་འཛམ་བུའི་གླིང་ལ་ཁྱད་པར་དེ་འདྲ་ཡོད་ན། ལོངས་སྐུ་དང་འཇིག་རྟེན་གྱི་ང་ཚོའི་ད་ལྟ་འདི་སྤྲུལ་སྐུའི་ཞིང་ཁམས་རེད་ལ། ལོངས་སྤྲུལ་གཉིས་ཀྱི་ཞིང་ཁམས་དེ་རྩ་བ་ཉིད་ནས་འདྲ་གི་མ་རེད། ཁྱད་པར་ཆེན་པོ་རེད། འོ་ད་དེ་མ་འདྲ་བ་ཡོན་ཏན་མ་འདྲ་བ་མ་འདྲ་བ་ཡོད་ཆོག་གི་རེད་ལེ། དེ་མཚན་དཔེ་གཟི་བརྗིད་ཅན་པའི་གོས་ལ་རེད། རྒྱལ་སྲས་འཕགས་པ་རྣམས་དང་ལྷན་ཅིག་ཏུ། རྒྱལ་སྲས་འཕགས་པ་ཟེར་ད་འདི་ལ་བཤད་ཡ་མང་པོ་ཡོད་རེད། དེ་ས་ཐོབ་དང་པོ་ཐོབ་པ་ཡན་ཆད་ལ་བཟུང་ནས་ཡག་ཤོས་རེད་ཤག་ས་དང་པོ་ཐོབ་པ་ཡན་ཆད་ཁོ་ཚོ་གི་སྣང་ངོ་ལ་དེ་ནི་ལོངས་སྐུ་དེ་སྣང་གི་ར། དེ་ནས་ཅིག་སྣང་དུས་ལོངས་སྤྱོད་རྫོགས་པའི་སྐུ་དེ་ས་བཅུ་རྒྱུན་མཐའ་བར་དུ་སྣང་རེད། ས་བཅུ་རྒྱུན་མཐའ་ནས་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་སྐྱེས་ཚར་བ་དེའི་ཚུན་ཆོད་ལ་ཆོས་སྐུ་མ་གཏོགས་སྣང་བ་ཡོད་མ་རེད། གང་ཞེ་ན་གཉིས་སྣང་གི་ཕྲ་བ་བག་ཆགས་ཡོངས་རྫོགས་བཅོམ་ཚར་རེད། དེ་སྐུ་གསུམ་གྱི་མདོ་ན་བྲིས་དང་། དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་ལ་དེ་ནས་ཚོགས་ལམ་ཆེན་པོ་ལ་གནས་པའི་གང་ཟག་ཞིག་གིས་བལྟ་ཡོང་པའི་གནས་སྐབས་སུ་ལ་མཆོག་སྤྲུལ་སྐུར་མཐོང་གི་རེད། སངས་རྒྱས་ཤཱཀྱ་ཐུབ་པ་ལ་སྤྱན་རས་གཟིགས་རྗེ་བཙུན་སྒྲོལ་མ་བྱང་ཆུབ་སེམས་དཔའ་དེ་ཚོ་ཅིག་བལྟ་ཡོང་དུས་ལོངས་སྐུར་མཐོང་གི་རེད། ཁོ་ཕ་ན་མི་གཅིག་བསྡད་འདུག་ར་ལ་མཐོང་གི་རེད། ད་ཡང་སངས་རྒྱས་ཤཱཀྱ་ཐུབ་པ་ལ་སངས་རྒྱས་འོད་དཔག་མེད་ཀྱིས་ཅིག་བལྟས་ནས་ཆོས་སྐུ་ལ་མཐོང་གི་རེད། ལོངས་སྐུ་ལ་མཐོང་གི་མ་རེད། ལྟ་མཁན་མ་འདྲ་བ་གསུམ་གྱི་མཐོང་སྟངས་མ་འདྲ་བ་གསུམ་མཐོང་འགྲོ་གི་རེད། ད་དེ་ལྟར་ང་ཚོས་མཐོང་གི་རེད། དཔེར་ན་སྐྱེ་དམན་ཞིག་བསྡད་འདུག་ཡིན་ན་བུ་དེ་ཅིག་བལྟས་ན་ཨ་མ་བསྡད་ད་བསམ། ཨ་ཕ་དེ་ཅིག་བལྟས་ན་བུ་མོ་བསྡད་ད་བསམ། ཁྱོ་ག་དེ་ཅིག་བལྟས་ན་སྐྱེ་དམན་བསྡད་ད་བསམ། ཁོ་མཐོང་སྣང་མ་འདྲ་བ་གསུམ་མཐོང་གི་རེད། ཁོ་དེ་འབྲེལ་བ་མ་འདྲ་བ་ལ་དེ་མཐོང་ན། དེ་ནང་གི་ཁོ་ཚོ་ང་ཚོ་ལས་ཀྱི་སྒྲིབ་པ་དག་མ་དག་ནི་མཐོང་སྣང་མ་འདྲ་བ་གསུམ་མཐོང་རེད་ལེ། དེ་འདི་ཐེག་པ་ཆེན་པོའི་གི་མཐོང་སྣང་རེད། གང་ཟག་གི་མཐོང་སྣང་རེད། ཨོ་དེ་ཡིན་དུས་ལྷན་ཅིག་ཏུ་ཐེག་པ་ཆེན་པོའི་ཆོས་ཁོ་ན་ལ་རྒྱུན་མི་འཆད་པའི་ཐེག་པ་ཆེན་པོ་གང་ཟེར་ན་ཤེས་ས་ཁོ་རང་ཐེག་པ་ཆེན་པོ་ར་གང་ཟག་ར། ཐེག་པ་ཆེན་པོ་གང་ཟག་ཞིག་མེད་ན་དེ་གང་ཐེག་པ་ཆེན་པོ་བཤད་དེ་ཉན་མཁན་རྙེད་ཀྱི་མ་རེད་བ་ཡ། ད་དེ། དེ་ཡིན་དུས་ཐེག་པ་ཆེན་པོའི་ཆོས་ཁོ་ན་བཤད་ཀྱི་རེད། ཨོ་ཡ། ཐེག་པ་ཆེན་པོའི་ཆོས་ཁོ་རྒྱུན་མི་འཆད་པར་ཉེ་བར་ལོངས་སྤྱོད་པ་ན་ལོངས་སྤྱོད་རྫོགས་པའི་སྐུ་སྟེ། ཆགས་མེད་རི་ཆོས་ལས། སངས་རྒྱས་ཐམས་ཅད་ལོངས་སྐུ་ལྔ་ཡིན་ཏེ། སངས་རྒྱས་ལ་ལོངས་སྐུ་གཅིག་མ་གཏོགས་ཡོད་མ་རེད་ལབ་ད་ལེ། ལྔ་ཟེར་ན་འདི་གཅིག་མ་གཏོགས་ཡོད་མ་རེད་ལབ། ལིང་ཐོག་ངེད་གཉིས་ཁ་ཚོགས་ཤོག་ཁོང་ཁྲོ་ཡོད། ཁོ་ཁོང་ཁྲོ་ཟ། ངས་དཔེ་ཆ་འཚོལ་ནས་བསྟན། ཤི་རུ་གི་རེད། དངོས་གནས་ཟེར་ན་ལོངས་ཆོས་སྐུ་དེ་ནམ་མཁའ་ལྟ་བུ་རེད། ཐ་དད་ཡོད་མ་རེད། ལོངས་སྐུ་དེ་མཐའ་ཡི་རྒྱ་མཚོ་ནང་བཞིན་རེད། མཐའ་ཡི་རྒྱ་མཚོ་གཅིག་མ་གཏོགས་ཡོད་མ་རེད། གཉིས་གསུམ་ཡོད་མ་རེད། དེ་རེད། སྤྲུལ་སྐུ་དེ་ཆུ་བོ་ནང་བཞིན་རེད། དེ་འབབ་ཆུ་མ་འདྲ་བ་མང་པོ་གདའ་ལེ། བོད་ནས་ཆུ་བོ་མང་པོ་འབབ་གདའ་ལེ། དེ་ནང་གི་མ་འདྲ་བ་མ་འདྲ་རེད། ཐ་མ་ལོངས་སྐུ་གཅིག་མ་གཏོགས། ལོངས་སྐུ་དེ་ལ་སྣང་སྟངས་མ་འདྲ་བ་འཕྲིན་ལས་འཇུག་སྟངས་ཀྱི་རིགས་ལྔ་ཡོད་ར། རིགས་ལྔ་མ་གཏོགས་ལོངས་སྐུ་ཡོད་མ་ཡིན། དེ་ལ་བླ་མ་ལོངས་སྤྱོད་རྫོགས་ཟེར་ཞེས་པ་ཡིན་པས་ན་བླ་མ་བདེ་ཆེན་ལོངས་སྤྱོད། བདེ་བ་ཆེན་པོའི་ལོངས་སྤྱོད་ཟེར་རེད། བདེ་ཆེན་ལོངས་སྤྱོད་རྫོགས་པའི་སྐུ་ལ་ཞེས་བྱའོ།